ཇོ་སྐུ་རྒྱ་གར་མན་དཱ་ལས། གཞན་མ་མཐོང་ཞེས་པཎྜི་ཏས་སྨྲ། ད་ཁ་སང་གི་ཅིག་དགེ་འདུན་ཆོས་འཕེལ་དང་དེ་ནས་པཎྜི་ཏ་རཱ་ཧུ་ལ་གཉིས་ཀ་འཕན་པོའི་རྒྱ་ལྷ་ཁང་གི་ནང་སོང་ནས་ཕེབས་ནས་དེ་ནས་སྐབས་དེ་ནས་ད་གི་ཅིག་ཁ་སང་འཕྲིན་མཚམས་དེ་ན་བཞག་བཞག་ནས་ད་གི་དེ་དུས་ན་འདི་པཎྜི་ཏ་རཱ་ཧུ་ལ་གིས་ཆི་གསུང་གི་ཟེར་ཙི་གི། རྒྱ་གར་ནས་སྔོན་ཆད་ཁྱེར་ཁྱེར་འོང་ནས་སྐུ་བླུགས་མ་དང་ཐང་སྐུ་ལ་སོགས་པ་དེ་བོད་ཀྱི་དགོན་རྙིང་གི་ནང་ན་མཛོད་བསགས་པ་བཞིན་དུ་ཡོད་གི་ད་གསུངས་ཤིག་ད་ཞིག་རྒྱ་གར་གི་ཅ་ལག་ཞིག་རྒྱལ་བའི་སྐུ་མཛོད་སྤུངས་པ་ལྟ་བུ་ཟིག་ཡོད་གི་ད། རྡོ་སྐུ་རྒྱ་གར་མན་དཱ་ལས་གཞན་མ་མཐོང་ཞེས་པཎྜི་ཏ་གིས་དེ་མོ་ཟིག་གསུང་གི་ཟེར། ད་དེ་རྒྱུ་མཚན་ཡོད་རྒྱུ་རེད་ར། ད་རྡོ་སྐུ་ལྟ་བུ་ཟིག་ན་ས་ཐག་རིང་པོ་རྒྱ་གར་འདྲ་འདྲ་ཟིག་ནས་ཚུར་ར་བོད་གི་ནང་ཚུར་ར་ཡོང་དགོས་ན་སྔོན་ཆད་ད་མྱི་གིས་ཁུར་རྒྱུ། དེ་ལས་ཅུང་ཟད་ད་ལྷག་པ་མཐུན་རྐྱེན་འཛོམས་པོ་ཡིན་ན་དྲེལ་དང་རྟ་ལ་སོགས་པ་བཀལ་རྒྱུ། ད་མ་གཏོགས་འགྲིམ་འགྲུལ་གི་ཡོ་ཆས་ཡོད་ནི་མ་རེད། ད་ཤིང་རྟ་དང་དེ་ཚོའི་ལམ་མེད་གི། དེ་ནས་དེང་སང་ནང་བཞིན་གི་འཕྲུལ་ཆས་གི་རླངས་འཁོར་ལ་སོགས་པ་མེད་དུས་རྡོ་སྐུ་ད་ཐག་རིང་ནས་ཚུར་ར་འཁྱེར་རྒྱུ་ལས་སླ་བོ་མ་རེད། དེ་མོ་གི་ཡིན་རྒྱུ་རེད་བསམ་འདུག་འོན་ཀྱང་ད་མ་གཞི་ནས་ཁ་སང་རྒྱ་ལྷ་ཁང་ནས་ཁོང་རྣམ་པ་གཉིས་ཀྱིས་མཇལ་རྒྱུའི་རྡོ་སྐུ་འདི་རྒྱ་གར་གི་བཟོ་བོ་ཟིག་གིས་བོད་ནང་ནས་བཟོས་ནི་རྡོ་སྐུ་རེད་ད་གསུང་གོ་གི། རྒྱ་ལྷ་ཁང་དེ་ལྷོ་རིའི་ཉེ་འདབས་སུ་འདུག་ཅིང་ཉེ་འཁོར་ན་རི་དང་ད་ལྟའི་དགོན་ས་ལ་འོས་པ་ཡང་འདུག་མོད། དེར་མ་བཏབ་པ་ཐང་གི་དཀྱིལ་ན་འདུག་ད་གསུང་གོ་གི། ད་ལྟ་དགེ་འདུན་ཆོས་འཕེལ་གི་ཙི་གེ་ཟིག་མཚར་སྣང་སྐྱེ་དགོས་ས་གི་གནས་ཟིག་རེད། རྒྱ་ལྷ་ཁང་དེ་ལྷོ་གི་ལྷོ་ཕྱོགས་གི་འཁོར་གི་ནས་རི་ཟིག་གི་ཉེ་འདབས་ན་ཡོད་གི། མ་ར་ཐང་ཟིག་ན་ཡོད་གི་ཟེར་གོ་གི། ད་ལྟའི་ངི་ཆོ་གི་བོད་གི་ས་བབ་སྟག་འཚེར་གི་བོད་གི་དགོན་གནས་ས་ཚུར་ཡིན་ན། དེའི་རྩིབ་ན་རི་འདིའི་ངོ་ན་དགོན་པ་དེ་བཏབ་བཞག་ན་བདེ་ག་བསམ་གྱི་གི་རི་དེ་མོ་ཡག་པ་ཡོད་གི་ཟེར། ཡོད་གི་ད་རི་དེའི་ངོ་ན་མ་བཏབ་པ་ཐང་ཟིག་བཏབ་བཞག་ཡོད་གི་ཟེར། རྒྱ་ལྷ་ཁང་དེ། དེ་དང་མཚུངས་པར་ཟེར། སྤྱིར་བཏང་ཙམ་ལ་ཆོས་རྒྱལ་གོང་མ་རྣམས་ཀྱིས་བཞེངས་པ་དང་བསྟན་པ་ཕྱི་དར་གྱི་མགོ་ལ་བཙུགས་པའི་དགོན་གནས་དང་ལྷ་ཁང་རྣམས་རྟག་ཏུ་ཐང་དཀྱིལ་ཁོ་ནར་འདུག་ཅིང་ཟེར། དེ་རྒྱ་ལྷ་ཁང་གཅིག་པུའི་གནས་ཚུལ་མ་རེད། དེ་ལོ་རྒྱུས་ཀྱི་དུས་བབ་ངེས་ཅན་ཟིག་གི་བོད་ཀྱི་དགོན་པ་འདེབས་དུས་ན་ས་འདེམས་སྟངས་ཟིག་རེད། དུས་བབ་ངེས་ཅན་ཟིག་གི་གཅིག་ན་ཆོས་རྒྱལ་གོང་མ་རྣམས་ཀྱིས་བསྟན་པ་སྔ་དར་གྱི་སྐབས་ཀྱི་དགོན་པ་རྣམས་དང་བསྟན་པ་ཕྱི་དར་གྱི་དང་པོའི་དགོན་པ་དེ་ཐམས་ཅད་པོ་ཐང་གི་དཀྱིལ་ན་ཡོད་གི། དེ་དེང་སང་གི་གཅིག་གི་དགོན་པ་འདེབས་སྟངས་ཀྱི་ས་ཆ་འདེམས་ཚུལ་དང་མི་མཚུངས་གི། དེ་སྣང་ཚུལ་དམིགས་བསལ་བ་ཟིག་རེད་ད་གསུང་གི། འོ་ན་དེ་ཆི་ཟིག་གི་ཡིན་ན་ཟེར། དེ་ཆི་ཟིག་གི་ཡིན་ན་ཟེར་ན། དུས་ཕྱིས་རིམ་གྱིས་དགོན་གནས་ཐམས་ཅད་རིའི་རྩེ་ལ་ཡར་འཕགས་པ་ལྟ་བུར་འདུག་ཟེར། རྒྱ་གར་དབུས་ན་རི་ཉུང་བས་ནཱ་ལེནྡྲ་དང་བྱང་ཆུབ་ཆེན་པོ་སོགས་དགོན་གནས་ཐམས་ཅད་ཐང་ལ་ཡོད་པ་དེ་འདྲ་ལ་དཔེ་མཛད་པར་སེམས། ད་བསྟན་པ་སྔ་དར་གྱི་སྐབས་ཀྱི་དགོན་པ་རྣམས་དང་བསྟན་པ་ཕྱི་དར་གྱི་ཐོག་མའི་གཙུག་ལག་ཁང་ཐམས་ཅད་པོ་དེ་ཐང་དཀྱིལ་ན་ཡོད་གི། རི་གི་ངོ་ན་མེད་གི་ཟེར། དེའི་ཕྱིས་ནས་དགོན་པ་དེ་མང་ཆེ་བ་ཡར་རི་ཐག་ཉེ་ནས་རི་གི་ངོ་ན་བཏབ་ཟིག་ད། ད་དགེ་འདུན་ཆོས་འཕེལ་ཁོང་གི་འདི་རིགས་བལྟས་ན། སངས་རྒྱས་ཀྱི་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད། ཐ་ན་དགོན་གནས་འདེབས་ཚུལ་ལ་སོགས་པའི་ས་སྟག་འཚེར་གྱི་སྟེང་ནས་རྒྱ་གར་ར་དཔེ་བྱས་ན་ཨེ་ཡིན་ན་བསམ་གྱི་ཟིག་རེད། རྒྱུ་མཚན་གང་ཟིག་རེད་ཟེར་ན། རྒྱ་གར་གྱི་ནཱ་ལེནྡྲའི་དགོན་པ་དང་རྡོ་རྗེ་གདན་བྱང་ཆུབ་ཆེན་པོ་ལ་སོགས་པ་ཐམས་ཅད་པོ་དེ་ཐང་གི་དཀྱིལ་ཏག་ཏག་ན་ཡོད་གི། ཕལ་ཆེར་དེ་དཔེ་བླངས་ན་ཨེ་ཡིན་ན་ད་གསུང་གི། ཡིན་ན་ཡང་ད་དེ་མ་གཞི་ནས་བོད་གི་ཆིག་གི་ཆི་ཟིག་གོ་ནོ་རྒྱ་གར་དཔེ་བླངས་ནས་ཡིན་རྒྱུ་རེད་མོད། རྒྱ་གར་སྤྱིར་བཏང་གི་རི་ཉུང་ནི་རེད་ར། འཛམ་གླིང་གི་རི་ཆེས་ཉུང་བའི་ལུང་བ་འདྲ་ཟིག་རེད་ཕལ་ཆེར། འོན་ཀྱང་རྒྱ་གར་པ་རྣམས་རི་ཏེའུ་རི་རྙེད་ཚེ་རིའི་རྒྱལ་པོ་ག་གེ་མོ་དང་ཆེ་གེ་མོ་ཞེས་འབོད་ཅིང་། རྒྱ་གར་ཤིན་ཏུ་ཐང་ཡངས་པོ་ཡིན་ནི་གི་རི་ཉུང་ནི་གི་རི་ཆུང་ཆུང་རེ་འགྲོ་དེ་ཚིག་གི་སྟེང་ནས་ཞེ་ས་ཆེན་པོ་འབོད་ནི་དང་རིའི་རྒྱལ་པོ་ལ་སོགས་པ་ཐ་སྙད་དེ་མོ་འབོད་མཁན་རེད། རི་སྤྱིར་བཏང་མེད་ནི་རེད་མོད། རྒྱ་གར་རི་ལྕགས་ཀྱི་དགའ་ནི་རེད་ཟེར། རི་ཆུང་ཆུང་རེ་ཡོད་ན་དེ་ཞེ་ས་གི་ཐ་སྙད་ཆེན་པོ་སྦྱར་ནི་དང་དེ་གཙིགས་ཆེན་ཡིན་ན་དེའི་སྟེང་ལྷ་ཁང་ལ་སོགས་པ་བརྩིགས་ན་འགངས་ཆེན་དུ་བྱེད་གི་ཟེར། དེའི་སྟེང་དུ་ལྷ་ཁང་བརྩིགས་པ་སོགས་འགངས་ཆེན་དུ་བྱེད་ར་སྣང་ཟེར། འབྲི་ཀ་མ་ལ་ཤཱི་ལ་ཡང་གངྒཱའི་འགྲམ་བྲག་མཐོ་ཆུང་ངུ་ཞིག་གི་སྟེང་དུ་ཡོད་ཅིང་ཟེར། རྒྱ་གར་གྱི་གཙུག་ལག་ཁང་ཆེན་པོ་འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཡང་ཆུ་བོ་གངྒཱའི་འགྲམ་གྱི་བྲག་མཐོ་ཟིག་གི་སྟེང་ན་ཡོད་གི། ད་འདི་ན་བྲག་མཐོ་གསུངས་ཡོད་གི་ད། བྲག་མཐོ་ཨེ་ཡིན་ན་བསམ་གི། ཡིན་ནི་མིན་ནི་མི་ཤེས་ར། བྲག་མཐོ་ཟེར་རྒྱུ་དེ་བསྟན་བཅོས་ལ་བྱུང་བའི་ཐ་སྙད་ཙམ་མ་རེད་ད། ཡུལ་སྐད་ད་ང་ཆོའི་ས་ནས་ཡུལ་སྐད་ཟིག་གི་བྲག་ཆུང་ཆུང་གི་ནང་བྲག་མཐོ་ཕལ་ཆེར་ཟེར་ནི་རེད་ད། ཁྱེད་རྣམ་པའི་ས་འདི་ནས་དག་གསུང་གི་ཡོད་མེད་མི་ཤེས། གི་ཅི། ས་མཐོ་བྲག་མཐོ་ཡིན་མིན་ཟེར་ན་དེ། མཐོ་ཟིག་གི་ཆེ་ཆུང་ལྟ་བུ་ཟིག་མི་མེད་གི་ཟེར་ན་ཨེ་ཡིན་ན། མང་གི་བྲག་མཐོ་ཆུང་ངུ་ཟིག་ཟིག་གི་འདི་ལྕགས་ཆེ་ཟིག་གི་ཚིག་གི་སྟེང་ནས་གོ་རྒྱུ་མེད་ནི་འདྲ། ད་ཁྱད་མཚར་ཟིག་རེད་ད། ཡིན་ནའང་གི་ཅིག་ཇུས་གཏོགས་མི་ཆོག་གི་ར། ཕལ་ཆེར་བྲག་མཐོ་ཆུང་ངུ་ཟེར་ན་ཨེ་ཡིན་ན་བསམ་འདུག་གི། གང་ལྟར་བྲག་ཆུང་ཆུང་ཟིག་དེ་མོ་ཟིག་ཡོད་ཟིག་དེའི་ཐོག་བཞེངས་ཟིག་ཟེར་ནི་རེད། སྤྱིར་བཏང་གི་ས་ཕྱོགས་དེ་ན་གངྒཱའི་དབུས་སུ་བྲག་རི་ཆུང་ངུ་ཞིག་དང་འགྲམ་གྱི་རི་གཉིས་ཁོ་ན་ལས་མི་འདུག་ཟེར། ད་དེ་མོ་གི་རི་མཐོ་མཐོ་བྲག་མཐོ་གཉིས་མིན་ན་གངྒཱའི་ཉེ་འགྲམ་ན་ས་ཕྱོགས་དེ་ན་མེད་གི་ཟེར། ས་སྐྱ་ས་པཎ་གྱིས་ཟེར། ས་སྐྱ་པཎྜི་ཏས་བྱ་རྒོད་ཕུང་པོ་འཕགས་པའི་ཡུལ་གྱི་རི་ཆེན་དུ་གསུངས་པ་ཡང་ཤིན་ཏུ་བདེན་ཟེར། སྤྱིར་བཏང་བྱ་རྒོད་ཕུང་པོའི་རི་ཟེར་ན་དེ་འབུར་ཟེར་ནི་རེད་ཟེར། ད་གི་ཆ་བོད་འདྲ་ནི་འདི་མི་རི་མང་སའི་ས་ཆ་གི་མྱི་ཟིག་གི་སོང་ཅིག་དུས་ཚིག་གི་བྱ་རྒོད་ཕུང་པོའི་རི་ཤིན་ཏུ་ཆུང་ཆུང་ཟིག་རེད་ད། རྒྱ་གར་གི་ཡུལ་དབུས་འ་མཚོན་ན་བྱ་རྒོད་ཕུང་པོའི་རི་རྒྱ་གར་གི་རི་ཆེ་གི་གྲས་བརྩིས་ན་ཆོག་གི་ཟེར། ས་པཎ་གིས་དེ་གསུངས་ཡོད་གི། ད་དེ་བདེན་པ་རེད་ཟེར། ཡིན་ན་ཡང་ཟེར། འོན་ཀྱང་སྔོན་གྱི་ཚེ་འཕགས་ཡུལ་རྒྱ་གར་བྱ་བ་དེ་ཡུལ་དབུས་ཙམ་ལ་བྱེད་པ་སྟེ་ཟེར། ད་གི་ཆ་གི་མཉན་ཡོད་གནས་བཅས་ཙམ་པ་ཀ་ཟེར་ན་གྲོང་ཁྱེར་ཆེན་པོ་དྲུག་ཙམ་པ་ཀ་ལ་སོགས་པ་གྲོང་ཁྱེར་ཆེན་པོ་དྲུག་འདུས་པའི་ཕྱོགས་ལ་རྒྱ་གར་ཞེས་དང་པོ་ངི་ཆོས་འདོགས་གི་འདུག་རྒྱུ་བོ་དེ། དེང་སང་འདི་རིགས་དེ་སོང་ཟིག་གི་ཡུལ་དབུས་ཙམ་རེད་ཟེར། ཞིང་ཆེན་ཁུར་ཟིག་གི་མངའ་ཁོངས་རེད། ཕལ་ཆེར་བི་ཧར་གི་མངའ་ཁོངས་རེད་ར། ཡུལ་དབུས་ཙམ་རེད་ཟེར། ཡུལ་དབུས་དེ་ན་རི་ཉུང་ནི་རེད་མ་གཏོགས། སྤྱིར་བཏང་རྒྱ་གར་གི་ལྷོ་ཕྱོགས་དང་ཤར་ནུབ་ཀྱི་རྒྱ་མཚོ་ཐག་ཉེ་ས་གི་རྩ་བ་རི་བོ་འབིགས་བྱེད་ལ་སོགས་པ་དང་། འདི་མོ་གི་ཡང་རི་ཆེན་པོ་ཡང་དེ་སོ་ན་ཡོད་གི་དེ་གསུང་གོ་གི། གཞན་དེ་ན་རི་བོ་འབིགས་བྱེད་ཀྱིས་བཅད་པའི་ལྷོ་ཕྱོགས་དང་ཤར་ནུབ་ཀྱི་རྒྱ་མཚོ་ལ་ལྟ་བའི་ཕྱོགས་ན་རི་ཆེན་པོ་མང་དུ་འདུག་ཟེར། རི་ཤིན་ཏུ་དཀོན་གི་ཟེར་རྒྱུ་རྒྱ་གར་ཡུལ་དབུས་བ་བཤད་གི་ཡོད་གི། དེ་མ་གཏོགས་རྒྱ་གར་གི་བྱང་ཕྱོགས་ག་ས་ར་ཧི་མ་ཅལ་གི་ཕྱོགས་ག་ཐོན་ཁྱེར་འོང་དུས་ཡང་རི་ཆེན་པོ་ཡོད་གི་ར། ལྷག་པར་དུ་རྒྱ་གར་གི་བྱང་ཕྱོགས་ཧི་མ་ལའི་རི་རྒྱུད་གི་འདི་རིགས་བཅད་དོན་རེད། རྒྱ་གར་གི་ས་དེ་ས་བབ་ཟིག་དམིགས་བསལ་བ་ཟིག་རེད་ར། དགེ་འདུན་ཆོས་འཕེལ་གི་སོག་པ་ཟིག་གི་ཡུམ་འདྲ་འདྲ་ཟིག་ཡིན་ཟིན་རེད། གང་ལྟར། ལྷོ་ཕྱོགས་དང་ནུབ་ཕྱོགས་ཀྱི་སྣེ་ནས་རྒྱ་མཚོ་ཆེན་པོ་འདྲེས་དོ་ནི། བྱང་ཕྱོགས་དུ་ཐམས་ཅད་པོ་ཧི་མ་ལའི་རི་རྒྱུད་ཀྱི་འདི་རིགས་བཅད་དོ་ནི། ཤར་ཕྱོགས་ནས་ནགས་ཚལ་ཆེན་པོ་དང་དེ་གི་ཆི་ཟིག་གོ་ནོར་གོ། ད་ས་ཤིན་ཏུ་གདུག་རྩུབ་ཅན་གི་སོ་ཡིན་ན། ད་དེ། མཚོ་དང་མཚེའུ་གི་དེ་མོ་གང་དོ་ནི་དུག་སྦྲུལ་གདུག་པ་ཅན་ཡོད་ས། ད་འབར་མ་དང་ཐག་ཉེ་བའི་ས་མཚམས་དེ་མོ་ཟིག་གང་དོ་དུ་ཁུར་གི་རང་བྱུང་གི་ས་བབ་གི་ཟིག་གི་ཁེར་ཆད་ད་ཆད་དོ་ནི་ས་དེ་མོ་ཟིག་རེད་ཟེར་གོ། དེ་གི་རྒྱ་གར་གི་རིག་གནས་དེ་ཁུར་གི་ཁེར་རྐྱང་གི་ངོ་བོ་ཟིག་གནས་འདུག་རྒྱུ་བོ་དེ་ས་བབ་གི་ཐོག་ནས་ཡང་དེ་མོ་ཟིག་ཆགས་ཡོད་གི་རེད། ད་ནུབ་ཕྱོགས་གི་རྒྱུད་གི་ནུབ་ཕྱོགས་གི་རི་རྒྱུད་དེ་དང་བྱང་ཕྱོགས་གི་རི་རྒྱུད་ཐམས་ཅད་པོ་ཡང་བར་དང་བར་རི་གི་རྒྱུད་ད་འདི་ཡོད་ནི་རེད་གི། ཅི་ཆ་ཟིག་གོ་ནོར་གོ། ད་བར་སྟོང་། རི་གི་མཚམས་བར་སྟོང་ཟིག་ག་སྐོར་ཟིག་ཡོད་གོ་གི། ད་ས་སྟོང་དེའི་བར་སྟོང་དེ་ཐམས་ཅད་པོའི་ནང་ནས་ད་སྔོན་ཆད་ཚོང་བ་དེ་ཐམས་ཅད་པོ་དེའི་ནང་ནས་ཡོང་ནི་རེད། ད་རྒྱ་གར་བཙན་འཛུལ་ཡེད་མཁན་གི་དམག་ཐམས་ཅད་ཡང་དེའི་ནང་ནས་ཡོང་ནི་རེད་དེ་ཟེར་གོ་གི། སྤྱིར་བཏང་ས་བབ་གི་ཐོག་ནས་ཁོ་ཚོ་གི་ཁེར་རྐྱང་ཆགས་དོ་ནི་བྱང་ཕྱོགས་ན་རི་མང་ནི་དེ་མོ་ཟིག་ཡིན་ན་ཡང་རྒྱ་གར་ཡུལ་དབུས་ན་རི་མེད་གི། ད་རི་ཤིན་ཏུ་མེད་ནི་ཐང་ཡངས་ནི་དེ་མོ་ཟིག་རེད། ད་རྒྱ་གར་ལུང་པ་ད་ཁྱེད་རྣམ་པས་འདི་ནང་རྒྱ་གར་ཤོད་མྱོང་ནི་མང་ནི་རེད། མང་ཆེ་བ་ཟིག་གིས་ཤེས་གི་ར། དེ་རིགས་སོང་ཙི་གི། སྤྱིར་བཏང་རྒྱ་གར་མི་གྲངས་ཤིན་ཏུ་མང་པོ་རེད། མི་གྲངས་དང་བསྡུར་ན་ས་རྒྱ་དེ་ཙམ་ཆེན་པོ་མ་རེད། ད་རྒྱ་གར་གི་ས་དེ་མང་ཆེ་བ་ཡུལ་སྐྱོ་ཡོད་སའི་ས་རེད། རི་ཉུང་ནི་རེད། རྒྱ་ནག་ལྟ་བུ་ཟིག་ན་འཛམ་གླིང་གི་སྟེང་ནས་ས་རྒྱ་ཆེན་པོ་གི་རྒྱལ་ཁབ་ཟིག་ཡིན་ནི་རེད། ད་རི་ཤིན་ཏུ་མང་ནི་བེད་སྤྱོད་ཡོད་ས་དང་མེད་ས་གཉིས་ཀྱི་ནང་ནས་བེད་སྤྱོད་མེད་ས་གི་ས་ཤིན་ཏུ་མང་ནི་དེ་མོ་གི་ས་ཟིག་རེད། ཏེང་ཞའོ་ཕིང་གིས་ཡང་སྔ་ན་སྐད་ཆ་དེ་མོ་བཤད་མྱོང་ནི་རེད། གི་ཆི་ས་མང་ཆེ་བ་ཟིག་བེད་མི་ཆོག་གི། རི་ཏག་ཏག་རེད་ཟེར་ནི་རེད། ད་གི་རྒྱ་གར་གང་ལྟར་དེ་མོ་རི་མེད་ས་རེད། མདོར་ན། བོད་ཀྱི་བསྟན་པ་ཕྱི་དར་གྱི་མགོ་དང་བསྟན་པ་སྔ་དར་གྱི་སྐབས་དགོན་གནས་སུ་བཏབ་པ་ལ་སོགས་པ་ས་གི་རྟགས་ཚུལ་ལ་སོགས་པ་རྒྱ་གར་གྱི་འདི་དཔེ་བླངས་ནས་གཞིར་བཞག་ཡོང་ཟེར་བ་དག་གསུང་གོ་གི། རྒྱ་ནག་ལྟ་བུ་ཟིག་ན་དགོན་པ་མང་ཆེ་བ་རི་གི་རྩེ་ན་ཡོད་ནི་རེད། དགོན་པ་ཟིག་འདུག་ཕལ་ཆེར་རི་གི་རྩེ་ཡོད་ནི་རེད། དེ་གི་རྒྱ་གར་གི་ཐང་གི་དཀྱིལ་ཏག་ཏག་འདེབས་གི་དེ་ཟེར། ད་བོད་ནས་བསྟན་པ་སྔ་དར་གྱི་སྐབས་བསམ་ཡས་འདྲ་ཟིག་ན་ཐང་གི་དཀྱིལ་ཡོད་གི་ར། ད་བསྟན་པ་སྔ་དར་གྱི་སྐབས་ཀྱི་དགོན་གནས་གཙོ་བོ། དེ་བཞིན་དུ་ད་ལྷ་ཁང་གི་ཆ་ག་དེང་སང་འཇོག་གི་འདུག་ས་ཟིག་གི་ཁྲ་འབྲུག་ལྷ་ཁང་ལ་སོགས་པ་དེ་ཐམས་ཅད་པོ་ཐང་གི་དཀྱིལ་ན་ཡོད་རྒྱུ་ཟིག་ད་བསྟན་པ་ཕྱི་དར་གི་སྐབས། ད་ཞེ་གི་གྲགས་ཅན་ཟིག་རྒྱ་ལྷ་ཁང་འདི་རེད། བསྟན་པ་ཕྱི་དར་གི་ཐོག་མའི་གཙུག་ལག་ཁང་གི་ནང་ནས་ད་ནི་ཐང་བོ་ཆེ་རེད། ཀླུ་མེས་ཤེས་རབ་ཚུལ་ཁྲིམས་གཙོ་བོ་བཞུགས་ས་ཐང་བོ་ཆེའི་ལྷ་ཁང་འཕྱོངས་རྒྱས་གི། ད་དེ་ངུ་སོ་འགྱོ་མ་མྱོང་དེ་ལྷ་ཁང་དེ་དངོས་སུ་ད་ཕལ་ཆེར་དེ་ཡང་ཐང་ཡིན་གྱི་རེད། མྱིང་ང་ཐང་བོ་ཆེ་ཟེར་གོ་གི། ཐང་ཆེན་ཟིག་གི་དཀྱིལ་ན་ཡོད་སོ་གི། སོ་ནག་ཐང་བོ་ཆེ་འཕྱོངས་རྒྱས་རྫོང་གི་མངའ་ཁོངས། དེ་ཡི་ཙི་གི་ཐང་ཏག་ཏག་ན་ཡོད་གི་ཟེར་ནོ་དེ་བདེན་པ་རེད་ར། དེ་བདེན་པ་རེད། རྒྱ་ལྷ་ཁང་གི་སྒོར་རྡོ་རིང་གླང་བཞི་མ་མི་འགྲེང་ལྷག་ཙམ་ཞིག་འདུག་པས། རྒྱ་ལྷ་ཁང་གི་སྒོ་ཁ་ན་རྡོ་རིང་ཟིག་ཡོད་གི་ཟེར། རྡོ་རིང་གྲུ་བཞི་མ་ཟིག་རེད་ཟེར་གོ་གི། ཡར་ར་རིང་ཐུང་བ་ཆི་མོ་ཟིག་ཡོད་གི་ཟེར་ན་མྱི་ཟིག་ཡར་ར་ལངས་དོ་ནི་ར་དེ་མོ་ཟིག་ཡོད་གི་དག་གསུང་གོ་གི། སྐེད་པའི་ཕྱོགས་བཞིར་རྡོ་རྗེ་རིན་ཆེན་པདྨ་རྒྱ་གྲམ་གྱི་རི་མོ་དང་ཟེར། ད་དེ་མོ་གི་རྡོ་རྗེ་རིན་ཆེན་པདྨ་རྒྱ་གྲམ་ལ་སོགས་པའི་ཕྱོགས་བཞི་ན་དེ་མོ་གི་རི་མོ་བྲིས་བཞག་གོ་ས་རེད་ཟེར། ཤར་ངོས་ན་ཟེར། རྡོ་རིང་དེ་གི་ཤར་ཕྱོགས་ན་མར་ལ་ཟེར། ད་ཡི་གེ་ཟིག་བྲིས་ཡོད་གི། ཡི་གེ་ཆི་ཟིག་བྲིས་ཡོད་གི་ཟེར་དུས། བཙུགས་པ་ལ་སྤྱི་དེང་སང་གི་དུས་ཟེར་ནས་ཁོང་རང་གི་འདི་ན་རྟགས་ཟིག་བརྒྱབ་བཞག་སོ་དེ་རྡོ་རིང་གི་ངོ་གི་ཚིག་གི་བཅད་མཚམས་ཆ་ཡིན་ཟེར། འདི་ནས་རྡོ་རིང་གི་ཐིག་ཕྲེང་གཅིག་གི་བཅད་མཚམས་ནས་མར་ར་ལྷུང་སོང་ནས་མཚམས་འདི་ནས་འདི་རྟགས་བརྒྱབ་ནི་དེ་ཡིན་ཟེར། སྤྱི་དེང་སང་གི་དུས་དགེ་བ་ལ་ལོགས་གཅིག་ལེགས་པ་ལ་གྲོས་མཐུན་པ་ནི་ཉུང་ན་ཟེར། འོ་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་མྱི་རྣམས་ཀྱིས་ནི། ལྷར་སངས་རྒྱས་བཟུང་། གྲུབ་ཕུག་ཆོས་ལ་གཏོད། གཙོར་ལྟ་བ་སྦྱངས། ཆིག་གཅོད་ནར་ཐག་འཚོ་བ་གཙང་མར་སྒྲུབ། བྱེད་སྒོ་ཆོས་དང་བསྒྱུར། སྤྱི་གྲོས་གཅིག་ཏུ་བསྡུམ། དགོས་གཉེར་སོ་སོར་བླང་། ངན་འགྲོའི་དགག་རྟགས་ཡོང་། བདེན་གཏམ་དང་དུ་བླང་། འདི་བཅུ་བྱས་ན་ཚེ་འདི་དང་ཕྱི་མ་གཉིས་ཀར་བདེ་བར་འགྱུར་བའི་ཚིག་བཅུ་བོ་འདི་དག་གསུངས་གི། ད་དེའི་ངོ་གི་རྡོ་རིང་གི་ངོ་ཡི་གེ་ཐམས་ཅད་པོ་དེ་ཁོང་གི་མར་ར་བཤུས་བཞག་གི། འདི་ནས་ཐིག་ཕྲེང་གཅིག་ཙམ་ཐོ་རེ་བ་གསར། ཡིད་ལ་མ་བརྗེད་པར་བཟུང་བྱ་བ་སོགས་འདུག་ཟེར། དེའི་འོག་ནས་ཐིག་ཕྲེང་གཅིག་ཅ་ཏག་ཟིག་མི་ཟ་གི་ཟེར། ད་ཅ་ཏག་ཟིག་མི་ཟ་གི། ད་ནང་ནས་ཡིག་འབྲུ་ཆ་རེ་རིག་གི། ད་རིག་རྒྱུའི་ནང་ན་ཆི་ཟིག་ཡོད་གི་ཟེར་དུས་ཡིད་ལ་མི་བརྗེད་པར་བཟུང་ཟེར་ཡོད་གི་དག་གསུང་གི། ད་འདིའི་རྡོ་རིང་གི་དོན་དེ་ཆི་མོ་ཟིག་རེད་ཟེར་ན། ད་སྤྱིར་དེང་སང་གི་དུས་ཟེར། ད་རྒྱ་ལྷ་ཁང་བཞེངས་ཡི་སྐབས་དུ་སོང་གོ་ནི་ར། སྤྱིར་དེང་སང་གི་དུས་དགེ་བ་ལ་བློ་གཅིག་ལེགས་པ་ལ་གྲོས་མཐུན་པ་ཤིན་ཏུ་ཉུང་ན་ཡང་ཟེར། ད་རྣམ་དཀར་གི་ལས་ལ་མོས་པ་ཡོང་མཁན་གི་གང་ཟག་ད། ད་གི་བྱ་བ་ཟེར་ན་བྱ་བ་ལེགས་པའི་ཕྱོགས་ག་བཅོས་ཡོང་རྒྱུ་ད་ཅིག་ཅིག་ཉུང་ནི་དེ་མོ་གི་སྐབས་ཟིག་རེད་ཟེར། སྤྱི་ཚོགས་ད། སྤྱིར་ན་གི་ཅིག་གི་ཡ་དྲག་གི་ད་འདི་འོག་ནས་ཡོང་རྒྱུ་རེད། ཉུང་ཉུང་ཟེར། འོན་ཀྱང་ཟེར། ད་འོན་ཀྱང་ད་དེ་ཡིན་ནའང་ད་འཇིག་རྟེན་གི་གི་སྲིད་གི་སྤྱི་ཚོགས་གི་ཆོས་ཉིད་དེ་དེ་མོ་ཟིག་རེད་ཟེར། སྐབས་དེ་དུས་གནས་བབ་ལེགས་པ་ལ་གྲོས་མཐུན་པ་དང་དགེ་བ་ལ་བློ་གཅིག་པ་ཉུང་གི་ད། ཡིན་ན་ཡང་ད་དགོན་པ་འདི་ན་བཞུགས་པའི་དགེ་འདུན་པ་རྣམས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་མི་རྣམས་ཀྱིས་ནི། ད་ཆི་ཟིག་གི་དགོས་གི་དེ་ཟེར་ན། སླར་སངས་རྒྱས་བཟུང་ཟེར་ནི་རེད། ད་སོ་སོ་ཞིག་གི་དངོས་གནས་དྲང་གནས་གི་སེམས་གི་ནང་ནས་དད་གུས་བྱེད་ས་གི་སྐྱེས་བུ་སངས་རྒྱས་འཛིན་དགོས་ཟེར། དེ་ནས་སོ་སོའི་མི་ཚེ་གི་མདུན་ལམ་གི་བློ་ཕུགས་དེ་ཆོས་ལ་གཏོད་དག་སོང་ནི་རེད། ད་ཆོས་ཟེར་ཡག་ཟིག་གི་ཆི་ཟིག་རེད་ཟེར་ན། ད་སྤྱིར་བཏང་གི་འགོག་ལམ་གྱིས་བསྡུས་པ་ལ་སོགས། འགོག་ལམ་གྱིས་བདེན་པའི་ད་བསྡུས་པའི་ཡོན་ཏན་ཆོས་དཀོན་མཆོག་རེད། ད་འདི་ནས་ཟེར་རྒྱུ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་གི་གཏན་ལ་ཕབ་པའི་ཤེས་བྱའི་རྣམ་གཞག་ད་ཤེས་བྱའི་རྣམ་གཞག་དེ་ལ་བརྟེན་ནས་བྱུང་བའི་བླང་དོར་གྱི་རིམ་པ་དེ། དེ་གྲོས་ཕུགས་དེ་ཆོས་ལ་གཏོད་དག་སོང་ནི་རེད། ད་གྲོས་ཕུགས་ཆོས་ལ་གཏོད་ཟེར་གི་འདུག་རྒྱུ་དགོན་པ་ཟིག་འདུག་ཁོ་ཚོགས་པ་ཟིག་རེད་ར། ཚོགས་པ་ཟིག་ཡིན་དུས་ཚོགས་པ་དེ་གི་འཛིན་སྐྱོང་གི་བྱ་བ་ལ་སོགས་པ་ཐམས་ཅད་ད་གྲོས་ཡིན་ནི་ད་མང་མོས་གི་བཅོས་ཡི་དུས་ན། དེ་གི་རྩ་བ་དེ་སངས་རྒྱས་ཀྱི་ཆོས་ཀྱི་གཙུག་ལག་ནས་བྱུང་བའི་བླང་དོར་གྱི་ལྟ་བ་གཞི་འཛིན་དགོས་དག་གསུང་དགོས་ས་རེད། དེ་ནས་གཙོར་ལྟ་བ་སྦྱངས་ཟེར། ད་གྲོས་ཕུགས་ཆོས་ལ་གཏོད། སླར་སངས་རྒྱས་བཟུང་། གྲོས་ཕུགས་ཆོས་ལ་གཏོད། དེ་ནས་འོ་ན་མི་ཚེ་གང་ཆི་ཟིག་དགོས་གི་ཟེར་ན། མི་ཚེ་གང་ལྟ་བ་རྣམ་པར་དག་པ་དེ་སྦྱང་རྒྱུ་གཙོ་བོ་ཡི་དགོས་གི་དག་གསུངས་ནི་རེད། ལྟ་བ་སྲོག་ཏུ་བྱས་པའི་སྒོ་ནས་ལྟ་བ་ལ་སྦྱང་བ་གྱིས་གསུངས་ནི། ཆིག་ཆོད་རྣལ་དུ་ཕབ་ཟེར་བ། ད་འདི་ཆིག་ཆོད་རྣལ་དུ་ཕབ་ཟེར་རྒྱུ་གི་ཚིག་གི་སྡེབ་སྦྱོར་དེ་ཁྱད་མཚར་ཟིག་རེད། ཅུང་ཟད་གོ་དཀའ་བ་ཟིག་རེད། ད་ཕལ་ཆེར་ངས་གོ་བ་བླངས་ན། སོ་སོ་སྒེར་གི་མྱི་སྒེར་གི་སྤྱོད་པ་རྣལ་དུ་ཕབ་ཟེར་ན། སྤྱོད་པ་རྣལ་དུ་ཕབ་པ་ནི་སྤྱོད་པ་བག་ཕེབས། སོ་སོའི་སྤྱོད་པ་སོ་སོས་བདག་ཡིན་ནི་ད། སྤྱོད་པ་ཟིག་ལྷོད་པོ་ཡིན་ན་གནས་རྒྱུ་དེ་གལ་ཆེན་པོ་རེད་ཟེར་ན། འདི་ཆིག་དེ་ཆིག་སྤྱིར་བཏང་གཅིག་གི་དོན་རེད་ར། འདི་གཅིག་ཟེར་རྒྱུ་དེ་སྤྱིའི་ཆ་ནས། གང་ཟག་དགོན་པ་སྤྱིའི་ཆ་ནས་གྲོས་ཕུགས་ཆོས་ལ་གཏད་རྒྱུ་དང་སྦྱང་བྱ་གཙོ་བོ་ལྟ་བ་སྦྱང་རྒྱུ། དེ་ནས་གང་ཟག་སྒེར་སོ་སོ་གི་སྤྱོད་པ་དེ་སོ་སོས་བདག་ཡིན་ན་ཆིག་ཆོད་རྣལ་དུ་ཕབ་རྒྱུ་དེ་གསུང་དགོས་ནི་ཨེ་ཡིན་ན་བསམ་འདུག་གི། འཚོ་བ་གཙང་མར་སྒྲུབ་ཟེར། དེ་ནས་དེ་མི་ཚད་གི་མྱི་རེད་ར། མྱི་ཡིན་ན་ཡང་ཟ་མ་ཟེར་རྒྱུ་མེད་གི། གོན་པ་ཟེར་རྒྱུ་མེད་གི། འཚོ་བའི་ཐོན་ཁུངས་ཟིག་དགོས་གི། འཚོ་བའི་ཐོན་ཁུངས་ཆི་ཟིག་དགོས་གི་ཟེར་དུས། ད་དེ་གི་དགོན་པའི་འཚོ་བའི་ཐོན་ཁུངས་དེ་འདི་ལོག་ཆི་ཟིག་དགོས་ནི་རེད། ལོག་འཚོར་མ་སོང་བའི་འཚོ་བ་གཙང་མ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད་དོ་གསུངས་ནས་ཟེར། བྱེད་དགུ་ཆོས་དང་སྦྱར་ཟེར་ན། ད་དགོན་པ་ཟེར་ན་བྱེད་དགུ་ཞེས་པ་ནི་ལས་སུ་བྱ་བ་ཡོད་ཚད་ཀྱི་དོན་ཡིན་གྱི་རེད། དགུ་ཞེས་པ་མང་ཆེ་བ་བོད་ཀྱི་སྐད་ཆའི་ནང་ནས་མང་ཚིག་ག་འཇུག་ནི་རེད་ར། ས་སྟེང་སྐྱེ་བོ། སྐྱེ་དགུ་ཟེར་ན་སྐྱེ་བོ་ཡོད་དོ་ཅོག་གི་མྱིང་སྐྱེ་དགུ་ལ་སོགས་པ། གང་ལྟར་དགུ་ཟེར་ནོ་དེ་ཡོད་དོ་ཅོག་གི་དོན་དང་མང་ཚིག་ག་འཇུག་པའི་སྐབས་རེད། སྐབས་འདི་ནས་ཡང་མདོར་ན་ཆོས་ཀྱི་སྡེ་ཟེར་ཡིན་དུས་བྱ་བྱེད་ལས་གསུམ། བྱ་བ་ཕལ་མོ་ཆེ་ཟིག་བྱ་བ་ཡོད་དོ་ཅོག་ཆོས་དང་སྦྱར་ནས་འཇོག་དགོས་གི་ཟེར། སྤྱི་འགྲོས་གཅིག་ཏུ་བསྡོམས་ཟེར། དེ་ནས་ད་དོན་དག་ཟིག་གི་ཐོག་ཆོས་ཡིན་ན་ད་ལྟ་ཚུལ་མི་མཐུན་པ་བསམ་ཚུལ་མི་མཐུན་པ་མང་བ་ཟིག་བྱུང་རུང་། མཐར་འབབ་སྟེགས་གཅིག་གི་ཐོག་ནས་ཆི་ཟིག་དགོས་ནི་རེད། འུ་སོ་ཡིན་ཟིག་གི་ལེགས་པའི་ལམ་གཅིག་གི་ཐོག་ནས་འདུམ་ཐབས་ཡེད་དགོས་གི་ཟེར། ལྟ་ཚུལ་མི་མཐུན་པ་འགའ་ཞིག་ཐོན་ནི་ད། དེ་ནས་ནི་འཐོར་ནི་རྙོག་དྲ་བྱུང་ནི་ད། ཆོས་སྡེ་དེ་འཐོར་འགྱོ་རྒྱུ་མ་ཡིན་པ། དེའི་གྲོས་དེ་ག་ལེ་ག་ལེ་ཡིན་ན་མཐར་འབབ་སྟེགས་གཅིག་གི་ཐོག་བབས་ནི་དོན་དག་དེ་ཐག་ཆོད་པ་ཟིག་བྱེད་དགོས་གི་ཟེར་ནི་ཡིན་ས་རེད། གཅིག་ཏུ་བསྡོམས་ཟེར། ད་སྔ་མ་དེ་དེ་རེད་བསྡོམ་དགོས་གི་ཟེར། དེ་ནས་དགོས་གཉེར་སོ་སོར་བླངས་ཟེར། དགོས་གཉེར་སོ་སོར་བླངས་ཟེར་ནི་དོན་དུ་ངས་མི་གོ་གི་ར། དེ་ཁྱེད་རྣམ་པ་ཅིག་རྟགས་སུ་བརྗོད་ཡ་ཞོག་ད་ཡང་དུ་གོ་མཁན་ཡོད་ན་དང་གཞུག་ནས་དུ་ཡང་དུ་གི་ཅིག་གི་གསར་སྐྱེ་དགོས་གི་ར། དེ་ནས་མ་གོ་ཟིག་གི་དེ་ཅིག་ཅིག་ཧམ་པ་གི་འགྲེལ་རྒྱབ་ནོ་དེ་སྙིང་བོ་མེད་གི། དགོས་གཉེར་སོ་སོར་བླངས་ཟེར་ནོ་དེ་ཕལ་ཆེར་ཟིག་དབང་གི་དོན་དག་ཟིག་ཡང་ན་དཔལ་འབྱོར་གི་དོན་དག་ཟིག་བཤད་གི་ཨེ་ཡོད་ད་བསམ་གྱི་ཟིག་རེད། འདི་གཉེར་དག་གཉེར་བ་གི་གཉེར་རེད། འུ་ཅག་གི་བོད་ཡིག་གི་ནང་ན་དཀོན་གཉེར་ཟེར་རྒྱུ་གི་ཐ་སྙད་གཅིག་བྱུང་གི། དཀོར་གཉེར་ཟེར་རྒྱུ་ཐ་སྙད་གཅིག་བྱུང་གི། དེ་གི་དགོས་གཉེར་ཟེར་རྒྱུ་ཐ་སྙད་འདི་བྱུང་གི། འདི་ཙིག་གི་བྱུང་བ་ཉུང་གི། དཀོར་གཉེར་ཟེར་ཙིག་གི་ད་ན་དགོན་པ་ཟིག་འདྲ་ན་དཀོར། ད་ཀ་ན་རོ་དཀོར་ར་བཞག་དཀོར་ཆེན་པོའི་དཀོར་ཡིན་ཙིག་གི་དགོན་པའི་དངོས་རྫས་བདག་བྱེད་མཁན་དང་རྒྱུ་བདག་བྱེད་མཁན་དཀོར་གཉེར་རེད། དཀོན་གཉེར་ཟེར་ནོ་དཀོན་མཆོག་གི་རྟེན། ལྷ་ཁང་གསེར་ཁང་ལ་སོགས་པ་བདག་བྱེད་མཁན་དཀོན་གཉེར་ཡིན་ཁ་རེད། ཆག་ལོ་ཙཱ་བའི་རྣམ་ཐར་གི་ནང་ཆག་ལོ་ཙཱ་བ་རྡོ་རྗེ་གདན་ན་ཐོན་དུས་ན་བྱོན་དུས་ན། ཁོང་གི་སྒྲོལ་མའི་སྐུ་ཟིག་ག་ཕྱག་ཟིག་འཚལ་དུས། དེ་གི་དཀོན་གཉེར་ཉན་ཐོས་ཀྱི་སྡེ་པ་ཉན་ཐོས་ཀྱི་ཆོས་ལ་གཙིགས་སུ་འཛིན་མཁན་གྱི་དཀོན་གཉེར་ཟེར་དུས། ཁྱོད་དགེ་སློང་བཟང་བོ་ཞིག་འདུག་ཀྱང་ཁྱིམ་པ་ལ་ཕྱག་བྱ་བ་མ་ལགས་ཟེར་མཁན་གྱི་དེ་དཀོན་གཉེར་ཟེར་ཡོད་གི། ད་ཀ་ན་རོ་ཀོ་ན་བཞག་དཀོན་གཉེར། ད་ག་ཡང་སྐབས་དང་སྐབས་སུ་དཀོར་གཉེར་ཟེར་ནོ་ཐ་སྙད་དེ་ཡང་བྱུང་གི་འདུག་གི། འདི་ནི་དགོས་གཉེར་ཟེར་ཡོད་གི། གང་ལྟར་ཡི་གེ་འདི་མོ་བྱུང་གི། ད་དགོས་གཉེར་སོ་སོར་བླངས་ཟེར་ནོ་ད་ཅིག་ཅི་ཟིག་མི་གོ་གི། ངན་གྲོས་དགག་ཏུ་དབྱུང་ཟེར། ད་ངན་གྲོས་ཟེར་ནོ། ངན་གྲོས་ཞེས་པ་ནི། རང་གཞན་གྱི་ལུས་ལ་གནོད་པའི་བསམ་པ་ནག་པོ། དེ་ཡིན་ས་རེད་ད། རང་གཞན་གྱི་ལུས་ལ་གནོད་པའི་བསམ་པ་ནག་པོ་དག་གཅིག་ན་གང་ཟག་སྒེར་གྱི་ངོས་ནས་ཡིན་ན་ཡང་རང་དང་གཞན་ལ་གནོད་པའི་གི་འདུ་ཤེས་ངན་པ་སེམས་ནང་ནས་དགག་དགོས་ནོ་དེ་དོན་རེད། གཉིས་ནས་སྤྱི་པའི་ཆ་ནས་བལྟས་ན་ཡང་། ལྷག་བསམ་མེད་པར། དགོན་པ་འདི་ཟིག་གི་སྤྱི་བའི་གྲོས་གི་ཐོག་འདི་མོ་ཐོན་ཁྱེར་ཡོང་དུས་ལྷག་བསམ་མེད་པ་རང་དོན་ཕུགས་སུ་བཅངས་ནས་སྤྱི་བའི་ལས་དོན་ལ་གནོད་མཁན་གི་དེ་མོ་གི་ལས་ཀ་ལས་མཁན་དང་འདི་ཅན་པོའི་བྱ་སྒྲུབ་མཁན་དུ་ཙི་གེ་དགག་བྱ་འཛིན་དགོས་ཟེར། ད་སྡུག་ཐུག་ན་གཡུང་ང་ཞོག་ཅན་པོ་དེ་མོ་ཟིག་ཡིན་གྱི་རེད། ད་དགག་རྟགས་ཡོང་ཟེར། བདེན་གཏམ་དང་དུ་བླངས་ཟེར། ད་དེ་གོ་གི་ར། འདི་ཅི་བྱས་ན་ཚེ་འདི་དང་ཕྱི་མ་གཉིས་ཀར་བདེ་བར་འགྱུར་བས། ཡིད་ལ་མི་བརྗེད་པར་བཟུང་ཟེར་ན་མི་འདྲ། ད་རྡོ་རིང་དེའི་ངོ་ན་དེ་མོ་ཟིག་བྲིས་ཡོད་གི། ཨ་ཏག་སོང་ཡོད་གི། ད་དགོན་པ་དེ་ཚིག་དོན་དགོན་པ་དེ་ཆི་ཟིག་དགོས་ནི་རེད་གོ། གནས་ཐབས་དགོན་པ་དེ་ཚོགས་པ་ཟིག་གི་ངོ་བོ་ནས་རྒྱུན་རིང་པོ་ཟིག་བསྲང་ཐབས་གི་རྩ་དོན་འདྲ་འདྲ་ཟིག་དེའི་ངོ་ན་དེ་མོ་ཟིག་བྲིས་ཡོད་གི། གོང་གསལ་གྱི་རྟགས་རྣམས་རྡོ་རིང་གི་བཞེངས་ཚུལ་ཡི་གེ་ཡིན། ད་འདི་ན་རྟགས་ཟིག་བརྒྱབ་ཡོད་རྒྱུ་རྡོ་རིང་གི་བཞེངས་གི་ཚུལ་ཡིན་ནི། ད་ཐིག་ཕྲེང་རེ་རེའི་ཚད་ནས་ཁོང་གིས་དེ་རིགས་རྟགས་བརྒྱབ་ནས་ཡང་སོང་གོ་གི། དེ་ནས་འོག་ཏུ་ཡང་ཐིག་ཕྲེང་འགའ་སྣང་མོད་བཀླག་ཏུ་མི་བཏུབ། དེའི་འོག་ན་ད་རུང་ཡི་གེ་ཐིག་ཕྲེང་འགའ་ཡོད་གི། ད་ད་སྙིང་ཆེ་སོང་ནི་གི་དུ་མི་རིག་གི་དག་སོང་གོ་གི། སྤྱི་དེང་སང་ཞེས་པའི་ཡི་གེ་ལ་ཡང་རབ་མཐའ་མེད་པ་དང་། ད་ལྟ་ང་ཚོས་བྲིས་པ་ཡིན་ན། སྤྱིར་དེང་སང་ཟེར་ན་ལྟག་ཀ་ན་ར་ཟིག་དགོས་གི། ད་འདིའི་སྟེང་ན་ར་ཡང་མེད་གི་གསུང་གོ་གི། འདི་ཇི་བཞིན་དུ་ཁོང་གིས་ཞུས་ནི་ཡིན་ཟེར། ར་མེད་གི་ཟེར། ཆིག་ཟེར་རྒྱུ་ཐིག་འདི་རིགས་ཐོན་ནོ་གི་ཟེར། དེང་སང་ཡིན་ན་གཅིག་ཟེར་ནི་ཐོན་རྒྱུ་རེད། ད་གནའ་གི་ཡིག་རྙིང་གི་ནང་ཆིག་ལ་གཅིག་ལ་ཆིག་ཟེར་འབྲི་གི། འདི་ནི་ཆིག་ཟེར་རྒྱུ་ཡི་གེ་ཡང་འདི་ཇི་བཞིན་འདི་རིགས་ཐོན་ནོ་གི་ཟེར། ད་ནང་གི་ཙི་གེ་ཁྱད་པར་ཅན་གི་མི་འདྲ་ས་གི་བྱེ་བྲག་གི་གཞུག་ས་རེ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 ་ནས་ཁོང་རིགས་གི་ཆ་གསལ་བཤད་རྒྱག་གོ་ནི་རེད་ར། གི་གཅིག་གི་ཅ་ལག་རྙིང་བ་དང་གསར་བ། བརྡ་གསར་བ་དང་རྙིང་བ། དུས་རབས་སོ་སོ་མི་འདྲ་བའི་ཁྱད་པར་ཐོན་དུས་སྐད་ཀྱི་འགྱུར་བ་ཡི་གེ་གི་འགྱུར་བ་རེ་རེའི་ཐོག་ནས་ཞིབ་ཕྲ་གི་ཆ་ནས་འདི་རིགས་ནི་མི་འདྲ་ས་ཡོད་གི་དག་སོང་གོ་གི། འདི་གི་ཟེར། བརྡ་རྟགས་འདི་ཡོད་སར་ཚིག་ཕྲེང་རེ་རྫོགས་ཟེར། ད་འདི་གི་གོར་གོར་རོ་ཟླ་བ་གི་རྟགས་འདི་ཚོ་ས་བོ་ད་ཐིག་ཕྲེང་རེ་རེ་རྫོགས་མཚམས་ཡིན་དག་སོང་གོ་གི། ཆེས་རྙིང་མའི་ཡི་གེ་རྣམས་ལ་ག་གི་ཕྱིར་ལོག་ཤས་ཆེ་ཡོང་བ་འདི་ལ་དེ་འདྲ་ཡང་མི་འདུག་ཟེར། ད་འདི་ཆིག་ཟེར་རྒྱུ་བོ་ད་འདི་ཅན་པོ་བལྟས་ན་ཆེས་གནའ་བོའི་དུས་ཀྱི་ཡི་གེ་རྙིང་བ་གི་རྟགས་ཡོད་གི། ད་ཡང་རྙིང་བ་གི་རྟགས་མེད་ས་ཟིག་ག་གནའ་གནའ་གི་བཙན་པོའི་དུས་རབས་ཀྱི་ཡི་གེ་གི་ཡི་གེ་རྙིང་བ་ཐམས་ཅད་ད་ག་གི་འདི་རིགས་ཕྱིར་ལོག་གི་བྲིས་ཡོད་གི། ད་དེ་ཡང་འདི་བྲིས་མེད་གི། ག་གི་ཡག་པ་ཡི་བྲིས་བཞག་གོ་གི་ཟེར། ད་འདི་དེའི་བར་མཚམས་ཟིག་གི་རྟགས་ཡིན་ནི་ར། དེ་ཡང་མེད་གི་དག་སོང་གོ། རྡོ་རིང་འདི་བླ་མའམ་རྒྱལ་པོ་གང་གི་ཡིན་ཡང་མི་ཤེས་པར་སྣང་ཟེར། རྡོ་རིང་འདི་བླ་མ་ཟིག་གིས་བཙུགས་ནི་ཡིན་ན། རྒྱལ་པོ་ཟིག་གིས་བཙུགས་ནི་ཡིན་ན་དེའི་མྱིང་མཚན་ལ་སོགས་པ་ཐོག་ན་མེད་གི་ཟེར། རེད། ད་ལྟ་དགེ་འདུན་ཆོས་འཕེལ་ཁོང་གི་འདི་ཚོད་དཔག་ཡིན་ནི་རེད་གོ། ཚོད་དཔག་ཡིན་ན། འདི་མགོ་ན་བཙུགས་པ་ལ་ཟེར་ནི་ཚིག་དེ་ཙི་གེ་ཟིག་གནའ་གི་རྒྱལ་པོ་དང་བཙན་པོ་གི་གསུང་སྟངས་གི་ཚིག་གི་བརྗིད་ཉམས་ཅན་ཟིག་རེད་ཟེར། འདི་གི་རྔམ་ཟིལ་ཅན་ཟིག་རེད་ཟེར། བཙུགས་པ་ལ་ཟེར་ནོ། སྒོ་གཉེར་སོ་སོར་བླངས། ངན་འགྲོའི་འགག་དག་ཡང་སོགས་ལ་བལྟས་ན་རྒྱལ་པོ་ཡིན་མདོག་ཁ་ཞིང་ཟེར། འདིའི་ཚིག་འདི་གཉིས་ཀྱི་འགྲོས་ལྟ་རྒྱུ་ཟིག་གི་རྒྱལ་པོ་ཟིག་གིས་བཙུགས་ནི་ཨེ་ཡིན་ན་བསམ་རྒྱུ་ཟིག་ཡོད་གི་དག་སོང་གོ། དེ་དགེ་འདུན་ཆོས་འཕེལ་གྱི་གསུང་ཚུལ་ལ་བལྟས་དུས་སྒོ་གཉེར་སོ་སོར་བླངས་ཟེར་ནོ་ཚིག་དེ་དོན་དག་གལ་ཆེན་ཟིག་ཡིན་ས་རེད་ད། རེད། ད་གི་གཅིག་གི་དེ་མི་གོ་གི་རེད། ཞིག་ཁྱེད་རྣམ་པ་ཅིག་རྟགས་སུ་བརྗོད་ཡ་ཞོག་ད་མ་འོངས་པ་གི་ཅིག་ག་ལས་གསར་བཅད་ན་ཆོག་གི་མེད། ངན་གྲོས་འགག་དག་ཡོང་ཟེར་ནོ་ད་གང་ལྟར་སྤྱི་བའི་བྱ་བ་ལ་གནོད་པ་བྱེད་མཁན་གྱི་གྲོས་ངན་པ་འདོན་མཁན་དང་ལས་ཀ་ངན་པ་བྱེད་མཁན་དེ་ནང་ནས་གཡུང་ང་ཞོག་གི་ཟེར་ནོ་ཚིག་འདི་ཐམས་ཅད་པོ་ཙི་གེ་ཟིག་དབང་ཡོད་མཁན་དང་སྤོབས་པ་ཅན་གྱི་བཤད་སྟངས་རེད་ར། དེ་རེད། དེ་གི་དེ་ལྟ་རྒྱུ་ཟིག་གི་སྒོ་གཉེར་སོ་སོར་བླངས་ཟེར་རྒྱུ་དེ་ནང་གི་དཔལ་འབྱོར་གྱི་བགོ་འགྲེམས་ཟིག་ག་བྱེད་དགོས་ནི་ཡིན་ན། ཡང་ན་ནང་གི་ཅིག་འཛིན་སྐྱོང་གི་སྟེང་གི་དབང་གི་བགོ་འགྲེམས་ཟིག་ག་བྱེད་དགོས་ནི་ཡིན་ན། འདི་མོ་ཟིག་གི་གནད་དོན་ཟིག་ཕལ་ཆེར་ཡིན་ཁ་རེད། འདི་ཐམས་ཅད་པོ་དེ་ཙི་གེ་ཟིག་དབང་ཆེན་དང་སྟོབས་ཆེན་ཟིག་གི་བཤད་ཚུལ་ཟིག་རེད། དེས་ན་འདི་རྒྱལ་པོ་ཡིན་མདོག་ཁ་ཟིག་ཨེ་ཡིན་ན་དག་སོང་གོ། གལ་ཏེ་འདི་རྒྱལ་པོ་ཡིན་རྒྱུ་ཟིག་གི་ཟེར། རྒྱལ་པོ་ཟིག་གིས་བཙུགས་ནི་ཡིན་པའི་དབང་དུ་བཏང་ན། ད་རྒྱལ་ལྷ་ཁང་འདི་རྒྱལ་པོ་གང་གི་དུས་རེད་ཟེར་ན། ཁྲི་དར་མའི་ཚ་བོ། རྒྱལ་པོ་གླང་དར་མའི་ཚ་བོ་བཀྲ་ཤིས་བརྩེགས་དང་། དེའི་སྲས་མངའ་བདག་འོད་ལྡེ་སོགས་ཡིན་སྲིད་པ་ཞིག་གོ་ཟེར། དུས་ཚོད་ཀྱི་གོང་བསྒྲིགས་ན་དེ་མོ་ཟིག་ཨེ་ཡིན་ན་དག་སོང་གོ། ད་བཙན་པོ་ཁྲི་དར་མ། ཁ་རྩང་གི་ཆེད་ཀྱི་རགས་ཙམ་ཟིག་བཤད་ནི་རེད། རྒྱལ་པོ་བཙན་པོ་ཁྲི་དར་མ། དེ་མོ་གི་ལོ་རྒྱུས་ཀྱི་རྙོག་དྲ་ཟིག་གི་སྐབས་བཀྲོངས་བཞག་ནི་རེད་ར། དེ་བཀྲོངས་བཞག་ནི་ད། བོད་ཀྱི་བཙན་པོའི་རྒྱལ་རབས་ད་སིལ་བུར་ཆགས་སོང་ནི་རེད། དེ་བཀྲོངས་བཞག་ནོ་ཁེར་རོ་གི་མ་རེད། ད་ད་ནི་ནང་ཁུལ་ནས་དབུ་རག་གཡོན་རུ་མ་འཆམ། དེ་ནས་ད་བློན་པོ་ཆེན་པོ་གི་ཤོག་ཁག་མ་འཆམ་མ་ནང་ནས་ཚ་ཚ་གོར་གོར་གི་རྙོག་དྲ་ལྷག་བཞག་ནི་རེད། ཚ་ཚ་གོར་གོར་གི་རྙོག་དྲ་ལྷག་དུས། རྒྱལ་པོ་དར་མ་སྲས་གཉིས་ཡོད་ཟེར་བཤད་སྟངས་ཡོད་ནི་རེད་ར། གཅིག་གི་མྱིང་འོད་སྲུང་ཟེར་ནི་རེད། གཅིག་གི་མྱིང་ཡུམ་བརྟན་ཟེར་ནི་རེད། རེད་དེ་ད་ལྟ་ཡང་ལོ་རྒྱུས་མཁས་པ་འགའ་ཞིག་གིས་ཡུམ་བརྟན་ཟེར་གྱི་སྲས་ཟིག་མེད་གི་གསུང་མཁན་ཡང་ཡོད་གི་ནི་རེད། ད་ལོ་རྒྱུས་ད་དེ་མོ་རྩོད་པ་ཅན་དེ་མོ་དཀའ་མོ་ཟིག་རེད། ལོ་མང་འགོར་ཁྱེར་ཡོང་དུས་བར་ཟིག་ག་བཤད་སྟངས་མི་འདྲ། ཡུམ་བརྟན་ཟེར་གྱི་སྲས་ཟིག་མེད་གི་གསུང་རྒྱུ་གཞི་འཛིན་མཁན་འཛིན་ས་སུ་རེད་ཟེར་དུས། ཏུན་ཧོང་གི་ཡིག་རྙིང་དང་གནའ་གི་ཡིག་རྙིང་ཆ་གི་ནང་ན་ཡུམ་བརྟན་ཟེར་གྱི་ཟིག་གི་ཐ་སྙད་མེད་གི། ཕལ་ཆེར་ཡུམ་བརྟན་ཟེར་གྱི་ཟིག་མེད་ཁ་རེད། འདི་གི་ལྟ་བ་འཛིན་མཁན་མཁར་རྨེའུ་བསམ་གཏན་རྒྱ་མཚོ་གཙོ་བོ་རེད། ད་ཕལ་མོ་ཆེ་ཟིག་གི་ད་དེང་སང་གི་ལོ་རྒྱུས་མ་ཁྱད་པར་ཚེ་བརྟན་ཕུན་ཚོགས་ཅན་པོ་ད། ད་ཕལ་མོ་ཆེ་ཟིག་གི་ད་ཡུམ་བརྟན་ཡོད་པ་གཞིར་བཞག་ཡིས་བཤད་གོ་ནི་རེད་ར། ཡུམ་བརྟན་ཡོད་པ་གཞིར་བཞག་ཡིས། གང་ལྟར་ཡུམ་བརྟན་དང་འོད་སྲུང་གཉིས་ཡོད་པའི་ལུགས་སུ། གཉིས་ཡོད་པའི་ལུགས་སུ་ཆི་བཤད་གོ་ནི་རེད་ཟེར་ན། འོད་སྲུང་བཙན་པོའི་སྲས་ནར་མ་བོ་ཡིན་ད། ཡུམ་བརྟན་རྒྱལ་པོ་དར་མའི་སྲས་མིན་ཟེར་མཁན་ཡིན་ཟེར་མཁན་ད་དེ་གི་རྩོད་པ་བྱུང་ནི་ཡིན་ཟེར་གོ་ནི་རེད། གལ་ཏེ་ཡུམ་བརྟན་མེད་རྒྱུའི་དབང་དུ་བཏང་དུས། ཡུམ་བརྟན་ཟེར་གྱི་སྲས་ཟིག་མེད་རྒྱུའི་དབང་དུ་བཏང་དུས། འོད་སྲུང་དེ་རྒྱལ་པོའི་ སྲས་རྣམ་དག་ཡིན་མིན་ན་རྩོད་པ་བྱུང་ནི་ཡིན་ཟེར་ནི་རེད། རྒྱལ་པོ་སྐུ་བགྲོངས་ནི་ད་ཟླ་བ་ཁ་ཤས་ཟིག་གི་གཞུག་ནས་འཁྲུངས་ནི་ཡིན་ས་རེད། ཕལ་ཆེར་དེའི་ཞག་དུས་ད་རྒྱལ་པོ་སྐུ་གཤེགས་ཕྱིན་བཙུན་མོ་སྲས་ཟིག་འཁྲུངས་རྒྱུ་དུས་རྒྱལ་པོའི་གདུང་སྲས་རྣམ་དག་མ་རེད་ཟེར་འདི་མོ་གི་རྩོད་པ་བྱུང་ནི་ཡིན་ཟེར། གང་ལྟར་འདི་གི་ལོ་རྒྱུས་ཀྱི་གནས་བབ་དེའི་ཐོག་ནས་ང་ཅིས་གསལ་བོ་ཟིག་བཤད་ཐུབ་ནོ་ཆི་ཟིག་རེད་ཟེར་ན། རྒྱལ་པོ་དར་མ་སྐུ་གཤེགས་ཚར་ཕྱིན། ཁོང་གི་སྲས་དེ་རྒྱལ་པོའི་གདུང་སྲས་རྣམ་དག་ཡིན་མིན་གྱི་རྩོད་པ་ཟིག་བྱུང་ཟིག་རེད། ད་དེ་ཆབ་སྲིད་ཀྱི་ཁ་གཡར་ས་ཟིག་རེད་དོ། སྐབས་དེ་དུས་ཀྱི་བློན་ཆེན་སོ་སོ་དང་ཆབ་སྲིད་ཀྱི་དཔུང་ཁག་སོ་སོས་བཙན་པོའི་གདུང་རྒྱུད་དང་དཔུང་རྒྱུད་ཀྱི་བསམ་སྤྱོད་ཟིག་དང་། སོ་སོ་གི་བཙན་པོའི་གདུང་རྒྱུད་ཀྱི་ཚབ་བའི་བསམ་སྤྱོད་ཀྱི་ཆབ་སྲིད་ཀྱི་ཁ་གཡར་ས་ཙམ་ཟིག་རེད། ད་དེ་གདུང་སྲས་རྣམ་དག་མ་རེད་ཟེར། མདོར་ན་གདུང་སྲས་རྣམ་དག་མིན་དུས་དེ་རྒྱལ་པོ་གི་རྒྱུད་འཛིན་གྱི་ཐོབ་ཐང་མེད་གི། སྐབས་དེ་དུས་དམག་དཔོན་ཆེ་ཐམས་ཅད་ཀྱི་རྒྱལ་པོའི་གོ་གནས་རྩོད་ནི་རེད། འདི་མོ་གི་ལོ་རྒྱུས་ཟིག་རེད། དེ་སོང་དུས་ད། འོད་སྲུང་ད་གང་ལྟར་རྒྱལ་པོ་བཙན་པོའི་དར་མའི་གདུང་རྒྱུད་ཡིན་པ་འཁྲུལ་མེད་ད་ཐམས་ཅད་ཀྱིས་ཁས་ལེན་དགོས་ནི་རེད་ར། རེད། ད་འོད་སྲུང་གི་མཚན་ཐོགས་སྟངས་ད་དམིགས་བསལ་བ་ཟིག་རེད། དེ་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་ཉམས་ཞིབ། ད་སྔ་ཉམས་ཞིབ་ཡིན་ན་དེ་མོ་མ་མཐོང་ད། དེའི་སྔོན་ན་བོད་ཀྱི་བཙན་པོ་ཐམས་ཅད་ཀྱི་མཚན་གྱི་ཐོག་བཙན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 ་ཟེར་རྒྱུ་ད་ཐམས་ཅད་ཀྱི་ཐོག་ཡོད་གི། ཡོད་ཚད་ཀྱི་ཐོག་བཙན་ཟེར་རྒྱུ་ཟིག་མངའ་བདག་འོད་སྲུང་གི་ཐོག་བཙན་ཟེར་རྒྱུ་ཟིག་མེད་གི། དེ་ཆི་ཟིག་གི་ཡིན་ན། མངའ་བདག་འོད་སྲུང་གི་སྲས་གི་ཐོག་དཔལ་འཁོར་བཙན་ཟེར་ནི་དེའི་སྟེང་ན་ཡང་བཙན་ཟེར་རྒྱུའི་ཐ་སྙད་དེ་ཐོན་འདུག་གི། ད་འོད་སྲུང་གི་མཚན་ཐོགས་སྟངས་གི་ཐོག་བཙན་ཟེར་རྒྱུའི་ཐ་སྙད་དེ་མེད་གི། ཡོངས་གྲགས་ཀྱི་བཤད་ཚུལ་ཡིན་ཚུལ་གི། རྒྱལ་པོ་དར་མ་ལ་བཙུན་མོ་ཆེ་མ་དང་ཆུང་མ། བཙུན་མོ་ཆེ་ཆུང་གཉིས་ཡོད་ནི་ནང་གི་ཆུང་བ་བོའི་སྲས་འོད་སྲུང་རེད། འོད་སྲུང་འཁྲུངས་བཞག་ནི་ད། བཙན་པོའི་ཆི་ཟིག་གོ་ནོར་གི་ཕོ་བྲང་གི་ནང་གི་བཙུན་མོ་ཐམས་ཅད་དང་རྒྱལ་པོའི་གདུང་སྲས་སུ་འཁྲུངས་མི་འཁྲུངས་གི་བར་ཕྲག་དོག་རྩོད་པ་ལ་སོགས་པ་ཡོད་རྒྱུ་དེ་ཆོས་ཉིད་ཟིག་རེད་ར། ད་རྒྱ་ནག་ཡིན་ན་ལྷག་ཏུ་ཤུགས་ཆེ་ནི་རེད། ཧུའུ་ཀོང་གི་ནང་རེད། ད་བོད་ད་ཡང་དེ་ཡོད་རྒྱུ་ཟིག་རེད། དེའི་སོང་ཙི་གི་བཙུན་མོ་ཆུང་བ་བོ་རྒྱལ་པོའི་གདུང་སྲས་སུ་འཁྲུངས་བཞག་ནོ་དེ་བཙུན་མོ་ཆེ་མ་གི་ཕྱོགས་གཏོགས་གི་དེ་གནོད་པ་ཨེ་ཡ་བསམ་སྐྲག་ནི་ད་ཉིན་མཚན་གཉིས་ཀ་སྲུང་ནི་མཚན་མོ་འོད་ཀྱི་འོག་ཏུ་སྲུང་ནི་བསྡད་ནི་གི་མྱིང་ང་འོད་སྲུང་ཐོགས་ནི་ཡིན། འདི་མོ་གི་བཤད་སྟངས་ཡོད་གི། ད་དེ་ཕལ་ཆེར་གཏམ་རྒྱུད་ཙི་བསྒྲིགས་བཞག་ནི་ཟིག་གི་བཟོ་འདྲ་ཟིག་ཡོད་གི། དངོས་ཡོད་གནས་ཚུལ་ཡིན་མིན་མི་ཤེས། ད་ཡོངས་གྲགས་གི་གཏམ་རྒྱུད་གི་ལོ་རྒྱུས་གི་ནང་དེ་རིགས་བཤད་གི་ཡོད་གི་ར། དེའི་མི་ཚད་བཙུན་མོ་ཆུང་བ་བོ་སྲས་ཟིག་ཡོད་ཀྱག་ནི་ད་བཙུན་མོ་ཆེ་བོ་སོང་ནི་ད་ཁོང་གི་ཉིན་མཚན་ཟིག་གི་ནང་ནས་ལ་ལ་ཟིག་གི་སྤྲང་གོག་ཟིག་གི་ལག་ནས་ཁྱེར་འོང་ནི་ཟེར་གོ་ནི། ཞ་ཡི་ཆུང་ཆུང་ཟིག་དམར་འབྱར་ཟིག་ཁྱེར་འོང་ནི། ང་ཡང་མདང་རྒྱལ་པོའི་སྲས་ཟིག་འཁྲུངས་བཞག་ནི་ཡིན་ཟེར། ད་ཟེར་དུས་བློན་པོ་ཐམས་ཅད་ཀྱིས་ཤིག་བལྟས་དུས་ན། ཞ་ཡི་དེ་སོ་ཙིག་གི་བུད་དོ་ཟེར། མདང་སྐྱེས་པའི་ཞ་ཡི་དེ་རིང་སོ་སྐྱེས་བཞག་ནི་ཟིག་དཔེ་ཡོད་ནི་མ་རེད། ད་འོན་ཀྱང་ཡུམ་གྱི་བཀའ་གཏན་དུ་ཆུག་ཟེར་ནི་མྱིང་ང་ཡུམ་བརྟན་ཐོགས་སོང་ནི་རེད་ཟེར། དེ་མོ་གི་བཤད་སྲོལ་ཡོད། དེ་ཡིན་ན་ལྷག་ཏུ་ད་བྱིས་སྒྲུང་ལྟ་བུ་ཟིག་རེད། ད་དེ་གོ་རྒྱུ་རྩ་བ་ཉིད་ནས་མེད་གི། འོན་ཀྱང་ཡུམ་གྱི་བཀའ་གཏན་དུ་ཆུག་ཟེར་མྱིང་ང་ཡུམ་བརྟན་ཐོགས་ནས་འདུག་མྱིང་དེ་ཁུར་བའི་ནང་ནས་བཙན་པོའི་སྲས་མིན་ཟིག་བཞག་གི་ར། ཡུམ་གྱི་བཀའ་གཏན་དུ་ཆུག་ཟེར་ཡིན་རྒྱུ་མ་རེད། ད་ཡུམ་གྱི་བཀའ་གཏན་དུ་ཆུག་ཟེར་མྱིང་དེ་བཏགས་བཞག་དུས་དེ་ཡིན་གི་ཟུར་ཟ་ཟིག་མེད་གི། མྱིང་དེ་འབོད་ཐེངས་རེ་རེ་ཁྱོད་རྒྱལ་པོའི་སྲས་མ་རེད་ཟེར་བ་ནི་ཟིག་རེད། དེ་ཕལ་ཆེར་བྱིས་སྒྲུང་ལྟ་བུ་ཟིག་རེད། དེ་གོ་རྒྱུ་ཆེ་པོ་མེད་གི་ར། རྒྱལ་པོའི་སྲས་མདང་སྐྱེས་པའི་བུ་ལ་སོ་མེད་ཀྱང་ཡུམ་གྱི་བཀའ་གཏན་དུ་ཆུག་མྱིང་ང་ཡུམ་བརྟན་ཐོགས་ཟེར་ན་ནམ་ཡིན་ན་མྱིང་ང་ཡུམ། ད་ཁོའི་མྱིང་ང་ཡུམ་བརྟན་ཟེར་ཐོགས་སོང་དུས་མྱི་ཐམས་ཅད་ཀྱིས་རང་མྱིང་ང་ཡུམ་བརྟན་ཟེར་འབོད་དགོས་རྒྱུ་ར། དེ་ཡུམ་བརྟན་ཟེར་དུས་ཡུམ་གྱི་བཀའ་གཏན་དུ་ཆུག་ཁྱོད་རྒྱལ་པོའི་སྲས་མ་རེད་ཟེར་ནི་རེད། དེ་ཕལ་ཆེར་བྱིས་སྒྲུང་ཟིག་རེད། འོན་ཀྱང་འོད་སྲུང་གི་མཚན་དེ་ཐོགས་སྟངས་གི་ནང་བཙན་ཟེར་རྒྱུ་མེད་རྒྱུ་དེ་ཙི་གེ་ཟིག་དོགས་པ་ཅན་ཟིག་རེད་བསམ་གི། དེ་ནས་གང་ལྟར་འོད་སྲུང་ད་དེ་ཙམ་གྱི་དབང་ཐང་ཅན་དང་མཛད་པ་འཕྲིན་ལས་ཅན་གྱི་རྒྱལ་པོ་ཟིག་མ་རེད། ད་རྒྱལ་པོ་དར་མའི་འཕྲོ་ནས་ནི་བོད་ལ་གཅིག་གྱུར་གྱི་དབང་བའི་རྒྱལ་པོ་མེད་སོང་ཟིག་མདོར་ན། མེད་སོང་ཟིག་འོད་སྲུང་རྒྱལ་ས་བསྐོས་ནི་རེད། ད་འོད་སྲུང་གི་སྐབས་ནས་བཟུང་སྟེ་བོད་ཀྱི་གཅིག་གྱུར་གྱི་སྒྲིག་གཞི་ཕལ་ཆེར་འཐོར་སོང་ཟིག་བོད་ཀྱི་གཅིག་གྱུར་གྱི་སྒྲིག་གཞི་འཐོར་སོང་ཟིག་འོད་སྲུང་གི་སྲས་སུ་རེད་ཟེར་དུས། འདི་རེད། དཔལ་འཁོར་བཙན། དཔལ་འཁོར་བཙན་གཙང་སྟོད་ཀྱི་ས་ཆ་སོང་ནི་དབུས་ནས་འདུག་མ་ཐུབ་ཟིག་དབུས་ནས་གང་ལྟར་འོད་སྲུང་རྒྱུད་པ་དང་བཅས་འདུག་མ་ཐུབ་པ་ཡར་གཙང་ཕྱོགས་ཡར་བུད་སོང་ཟིག་མྱང་ཡུལ་དང་གཙང་ཕྱོགས། དེའི་ལོ་རྒྱུས་ཀྱི་སྟེང་བཤད་ཕྱོགས་མི་འདྲ་བ་གཉིས་རེད། ཁག་ཅིག་གིས་ཡུམ་བརྟན་གྱི་ཕྱོགས་གཏོགས་ཀྱིས་ལྷ་ས་དང་འདི་དབུས་བཟུང་ཁྱེར་འོང་ནི་འོད་སྲུང་རྒྱུད་པ་དང་བཅས་ཡར་བདའ་བཞག་ནི་རེད་དུ་ཟེར་གོ་ནི་རེད། ཁག་ཅིག་གིས་བཤད་ཚུལ་གྱིས་འོད་སྲུང་ཕ་བུ་གཉིས་ཀྱི་རིང་བོད་ཀྱི་ཁེངས་ལོག་བྱུང་ནི་རེད། ཁེངས་ལོག་ཟེར་ཚུལ་གྱི་ངོ་ལོག་རེད་ར། ཁེངས་ལོག་བྱུང་ནི་ས་ཆ་དེ་ཟང་ཟང་ལོང་ལོང་ལོག་སོང་ནི་རེད། སྐབས་དེ་དུས་བོད་ཀྱི་ས་ཆ། མཐའ་རིགས་མཐའ་དུ་ནས་དང་ཧོར་རིགས་ཡོན་རིགས་གཉིས་ཀ་ཕྱོགས་གཅིག་དམག་འཁྲུག་བརྒྱབ། བློན་པོ་ཁག་གི་དམག་འཁྲུག་བརྒྱབ་ནས་འཕྲོ་ཁེངས་ལོག་བྱུང་ནི་ད་འབངས་གྱེན་ལོག་བྱུང་ནི་རེད། དེང་སང་གི་བཤད་དུས་ནི་འབངས་གྱེན་ལོག་གིས་བོད་ཀྱི་ས་ཆ་དེ་ཟང་ཟང་ལོང་ལོང་ལོག་སོང་ཟིག་ཁེངས་ལོག་གི་དུས་རབས་རེད། འབངས་གྱེན་ལོག་བྱུང་ནས་སྔ་མ་ཆི་ཟིག་ནི་རེད། ད་རང་བྱུང་ཆི་ཟིག་གོ་ནི་རང་བྱུང་གི་གོད་ཆག་ལ་སོགས་པ་བྱུང་རྒྱུ་དང་མི་མང་དེ་རིགས་ཟིང་འཁྲུག་འདྲ་མི་འདྲ་ཡོད་དུས་མུ་གེ་ཡོང་རྒྱུ་དང་བཀྲ་མ་ཤིས་ཡོང་རྒྱུ་ད་ཆོས་ཉིད་ཅིག་རེད། ད་ནི་ཐོན་ཁྱེར་འོང་དཔལ་འབྱོར་གྱི་དཀའ་ངལ་བྱུང་ནི་ད་ཚོ་བང་སོ་ཐམས་ཅད་ཀྱི་ནང་སྔ་ན་རིན་པོ་ཆེ་མང་བཞག་བཞག་ན་བང་སོ་ཐམས་ཅད་བྲུས་བཞག་ནི་རེད། བོད་ཀྱི་བཙན་པོའི་བང་སོ་འབྲི་ནོ་བོད་ཀྱིས་བྲུས་བཞག་ནི་རེད། རིག་གནས་གསར་བརྗེ་སྐབས་བྲུས་ནི་མ་རེད། ད་གི་ད་རེས་གང་ལྟར་བོད་དུ་ད་རེས་ཟང་ཟང་ལོང་ལོང་བ་ལོང་ནི་ཁེངས་ལོག་ལ་སོགས་པ་བྱུང་ནི་ད་འཐོར་སོང་ཟིག་ཡིན་ན་ཡང་བཙན་པོའི་གདུང་སྲས་ཐམས་ཅད་ཀྱི་མངའ་ཁོངས་རེ་རེ་ཆུང་ང་ཆུང་ང་དབང་བསྒྱུར་རེ་ནི་བསྡད་ནི་རེད། དཔལ་འཁོར་བཙན་གྱི་ཡང་དཔོན་ས་ཆུང་ཆུང་བཟུང་ནི་རེད། དཔལ་འཁོར་བཙན་གྱི་སྲས་ཁྲི་བཀྲ་ཤིས་བརྩེགས་རེད། འདི་ན་དར་མའི་ཚ་བོ་ཟེར་གི་འདུག་རྒྱུ། དར་མའི་བུ་འོད་སྲུང་རེད་ར། འོད་སྲུང་གི་བུ་དཔལ་འཁོར་བཙན་རེད། དཔལ་འཁོར་བཙན་གྱི་བུ་ཁྲི་བཀྲ་ཤིས་བརྩེགས་རེད། དཔལ་འཁོར་བཙན་ལ་བུ་གཉིས་ཡོད་ཟེར་ནི་རེད། གཅིག་སྐྱིད་ལྡེ་ཉི་མ་མགོན་རེད། གཅིག་བཀྲ་ཤིས་བརྩེགས་རེད། སྐྱིད་ལྡེ་ཉི་མ་མགོན་ཡར་ར་མངའ་རིས་ཡ་སོང་ནི་ད་སྟོད་ཀྱི་མགོན་གསུམ། སྐྱིད་ལྡེ་ཉི་མ་མགོན་གི་བུ་གསུམ། སྟོད་ཀྱི་མགོན་གསུམ། སྨད་ཀྱི་ལྡེ་གསུམ་ཟེར་ནི་ད་ཡོངས་ལོ་རྒྱུས་ནང་ཡོངས་གྲགས་གི་ཆགས་དོན་ནི་རེད། སྐྱིད་ལྡེ་ཉི་མ་མགོན་མངའ་རིས་ཡ་སོང་ནི་ག་ལེ་ག་ལེ་ཡིན་ནི་གུ་གེ་དམག་དྲངས་ནི་རེད་ཟེར་གོ་གི། གུ་གེ་རྒྱལ་ས་དུ་བཟུང་ནི་སྐྱིད་ལྡེ་ཉི་མ་མགོན་གི་བུ་གསུམ། ད་ཆི་ཟིག་རེད། དཔལ་གྱི་མགོན་རེད། དེ་ནས་བཀྲ་ཤིས་མགོན། དེ་གི་ལྡེ་གཙུག་མགོན་ཟེར་ནི་ཁ་རེད། དེ་སྟོད་ཀྱི་མགོན་གསུམ་པོ་དེ་མངའ་རིས་སྐོར་གསུམ་དུ་དེ་ཆ་གི་གསུམ་པོ་བཟུང་ནི་ཡིན་ཟེར་ནི་རེད། ད་དེ་བཙན་པོའི་རྒྱལ་རབས་མཇུག་འཐོར་ཕྱིན་ནས་མངའ་རིས་ཀྱི་ས་ཆ་བཙན་པོའི་གདུང་སྲས་ཐམས་ཅད་ཀྱི་ཡང་མངའ་རིས་སྐོར་གསུམ་པོ་དུ་ངེས་ཅན་ཟིག་གི་རང་དབང་བསྒྱུར་ཡིན་ནི་ད་བོད་ཀྱི་ཆོས་རིག་གཉིས་ཀྱི་ཐོག་ཕན་རླབས་ཆེ་ནི་གི་མཛད་པ་རླབས་པོ་ཆེ་བསྒྲུབས་ནི་རེད། དེ་ནས་ད་བཀྲ་ཤིས་བརྩེགས་ཀྱི་གདུང་རྒྱུད་ཐམས་ཅད་པོ་ད་སྨད་ཀྱི་ལྡེ་གསུམ་ཟེར་ནི་བཀྲ་ཤིས་བརྩེགས་ཀྱི་གདུང་རྒྱུད་ད་འདི་འོད་ལྡེ་བཀྲ་ཤིས་བརྩེགས་ཀྱི་བུ་འབྲིང་བོ་ཡིན་ས་རེད་ར། དེ་བུ་གསུམ་ཡོད་ནི་རེད་ཟེར། ལྡེ་ལྡེ་ཟེར་གི་འདུག་ཅིག་བུ་གསུམ། དེ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་རླབས་པོ་ཆེ་བསྐྱངས་ཐུབ་ས་མ་རེད། ལོ་རྒྱུས་ཀྱི་ཐོག་རྒྱུ་ཆ་ཡང་མང་བོ་མེད་གི། རེད། ད་འོད་ལྡེ་གི་སྲས་ཀྱི་རྒྱུད་པ་གི་ཙོང་ཁ་རྒྱལ་ཁམས། ཙོང་ཁ་ཆི་ཟིག་གོ་ནི་རེད་གོ། ཡུལ་ཁམས་བཅོ་བརྒྱད་ད་དབང་བསྒྱུར་ནི་ཙོང་ཁ་རྒྱལ་རབས་ཟེར་གྱི་ཟིག་བཙུགས་ནི་རེད། བཙན་པོའི་རྒྱལ་རབས་མཇུག་སྒྲིལ་ཕྱིན་མངའ་རིས་ཀྱི་ས་ཆ་གི་གུ་གེའི་རྒྱལ་རབས་དང་མདོ་སྨད་ཀྱི་ཙོང་ཁའི་རྒྱལ་རབས་གཉིས་ཀ་བཙན་པོའི་གདུང་སྲས་ཐམས་ཅད་ཀྱིས་བཙུགས་ནི་རྒྱལ་རབས་ཆེ་ཤོས་གཉིས་ཀ་དེ་གཉིས་ཀ་རེད། ཙོང་ཁ་རྒྱལ་སྲས། ཙོང་ཁ་རྒྱལ་རབས་ཟེར་གྱི་ཆེན་པོ་བཙུགས་ནི་རེད། ད་དེང་སང་ལྟེ་གནས་དེང་སང་གི་ཟི་ལིང་གི་ས་ཆ་དེ་རེད། ཡིན་ནའང་ལོ་རྒྱུས་ཀྱི་ཡུལ་ཤུལ་ཐམས་ཅད་པོ་སྣུམ་ནི་སྔ་ན་ཙོང་ཁ་རྒྱལ་རབས་མཁར་ཤུལ་རྙིང་བ་བཟོ་ནོ་བཙུགས་ཟིན་མིན་ན་བཤིག་བཞག་ནི་རེད་ད། དེ་བཙན་པོའི་གདུང་སྲས་ཟིག་གི་འོང་ད་དབང་བསྒྱུར་ནི་དེ་ནས་རྒྱལ་རབས་ཆེན་པོ་ཟིག་བཙུགས་ནི་རེད། ད་དེ་ཧ་ར་ཞིང་ཁ་ས་ད་དེ་ཆ་གི་ནང་ནས་གནའ་གི་རྒྱ་ཡིག་དང་འདི་ཆེན་མོའི་ནང་ནས་ཧ་ར་སི་ར་ཞིབ་འཇུག་ཡིན་ནི་ཙོང་ཁ་རྒྱལ་རབས་ཀྱི་ཕྱོགས་ཀ་ཞིབ་འཇུག་ཡིན་གོ་ནི་མཁས་པ་ད་ཙོང་ཁ་རྒྱལ་རབས་ཀྱི་ལོ་རྒྱུས་ཤེས་གོ་ནི་རེ་ཟུང་ཡོད་ནི་རེད་ཟེར་གོ་གི་མ་གཏོགས་གི་ཆ་བོད་ཡིག་གི་ཐོག་ཕལ་ཆེར་མེད་གི་ཅང་བཤད་མི་ཤེས་གི་ད། སྤྱིར་བཏང་རྒྱལ་རབས་ཐུན་མོང་ཟིག་བཙུགས་ནི་རེད་ཟེར། དེ་ནས་རྒྱ་ནག་གི་སུང་རྒྱལ་པོ་ཡི་གེ་བསྐུར་དུས་སུ་བོད་ཡིག་གི་ཐོག་ནས་བྲིས་ནི་བསྐུར་མཁན་གི་དེ་མོ་ཟིག་ཡིན་ནི་རེད་ཟེར་གོ་གི། དེ་རྒྱལ་སྲས་དེ། ཙོང་ཁ་རྒྱལ་རབས། དེ་མ་གཏོགས་དེའི་གཞུག་ནས་སྤྱིར་བཏང་ད་རང་ཡུལ་ལུང་ཆུང་ཆུང་ན་རྒྱལ་པོ་རྒྱལ་པོ་ཟེར་གྱི་མྱིང་འདོགས་རྒྱུ་མ་གཏོགས་ད་ལོ་ངོ་ཕལ་ཆེར་ད་800 900 སྟོང་ཕྲག་ཟིག་གི་རིང་བོད་ཀྱི་ས་ཆ་ན་ཆབ་སྲིད་ཀྱི་ཐོག་ནས་ཆི་ཟིག་གོ་ནི་རེད་གོ། མཛད་རྒྱུ་ཡོད་ནི་ཆབ་སྲིད་ཀྱི་ཐོག་ནས་མངའ་དབང་ཆེན་པོ་དབང་དུ་བསྡུ་མཁན་གྱི་རྒྱལ་པོ་གཅིག་ཀྱང་མ་བྱུང་ཟེར། དེའི་རྗེས་ནས་ད་སྟོད་མངའ་རིས་སྐོར་གསུམ་གྱི་གུ་གེ་དེའི་ནང་གི་གུ་གེའི་རྒྱལ་རབས་དང་མདོ་སྨད་ཀྱི་ཙོང་ཁ་རྒྱལ་རབས་གཉིས་ཀ་མཇུག་སྒྲིལ་ཕྱིན་ནས་བཟུང་སྟེ་ཕལ་ཆེར་མ་བྱུང་ཟེར། སི་རི་ཏུ་ར་བའི་བསྡད་ཀྱག་ཟེར། ས་སྐྱ་བ་ཐོན་ས་རེད། ད་ས་སྐྱ་བ་ཐོན་པའི་གཞུག་ནས་སོག་པོ་དང་འདིའི་སྟོབས་ཤུགས་ལ་བརྟེན་ནས་དབུས་ནས་ས་སྐྱ་བ་ལ་སོགས་པ་ཆོས་སྲིད་ཟུང་འབྲེལ་གྱི་སྲིད་གཞུང་སྐོར་ཟིག་བཙུགས་ནི་རེད། ད་མདོ་ཁམས་ནས་དེ་ནས་ཀྱང་ཆབ་སྲིད་ཀྱི་ཐོག་ནས་འདི་མ་བྱུང་ཟེར། དེ་རེད། གང་ལྟར་དེ་གི་དུས་ཚོད་ཀྱི་གོང་བསྒྲིགས་དུས་རྒྱ་རི་ལྷ་ཁང་དུ་དེ་མོ་ཟིག་ག་ཐོ་ཐུག་གི། འདི་ཐམས་ཅད་ཀྱི་འདི་མོ་ཟིག་ཨེ་ཡིན་ན་དག་སོང་གོ་གི། ཡིན་སྲིད་པ་ཞིག་གོ་ཟེར། གཞན་ཡང་དེར་ར་བ་ཞིག་གི་ནང་ན་རྡོ་རིང་གཞན་ཞིག་ཡོད་ཀྱང་། ད་སྤྱིར་ན་ལོ་རྒྱུས་ཟེར་རྒྱུ་དེ་དེ་མོ་ཡ་མཚན་ཟིག་རེད། ལོ་རྒྱུས་ཟེར་རྒྱུ་དེ། བོད་ཀྱི་བཙན་པོའི་རྒྱལ་རབས་འདི་རིགས་མཇུག་སྒྲིལ་སོང་ནོ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་མྱི་ཐམས་ཅད་ཀྱི་བློ་ཕམ་ཡིན་ས་ཧ་ལས་པ་གི་དེ་མོ་ཟིག་ཡིན་པ་ད་གཏན་འཁེལ་རེད་ར། ཡིན་ན་ཡང་འཇིག་རྟེན་གྱི་བྱ་བ་ཐམས་ཅད་ད་གནོད་པའི་ཕྱོགས་ཟིག་དང་ཕན་པའི་ཕྱོགས་ཟིག་གཉིས་གཉིས་གཉིས་ཡོད་ནི་རེད་ཡང་། ད་ལྟ་མཚམས་མཚམས་མ་འདི་བཟང་བོ་གི་ཟེར་གི་ན་ནི་ངན་བོ་གི་ཟེར་ན་གདེང་འཇོག་གི་མི་ཤེས་ཀྱི། ལོ་རྒྱུས་ཟེར་རྒྱུ་དེ་དེ་མོ་མཚར་བོ་ཟིག་རེད། བཙན་པོའི་རྒྱལ་རབས་འཐོར་སོང་ཟིག་བཙན་པོའི་རྒྱལ་རབས་འཐོར་སོང་ནི་གི་བོད་ཀྱི་གཅིག་གྱུར་གྱི་སྲིད་དབང་གི་སྒྲིག་གཞི་འཐོར་སོང་ཟིག་ད་རིག་གནས་ཀྱི་ཐོག་ནས་འཕེལ་རྒྱས་ཀྱི་བར་སྟོང་ཡང་གུ་ཡངས་པོ་ཟིག་ཐོན་འཇགས་ཟིག་གལ་ཏེ་བཙན་པོའི་རྒྱལ་རབས་ཀྱི་སྐབས་ལྟ་བུ་ཟིག་ཁ་ཡིན་ན་བསྟན་པ་ཕྱི་དར་གྱི་བར་གྱི་སིལ་བུའི་སྐབས་ཀྱི་བསྟན་པ་ཕྱི་དར་གྱི་བར་འདི་མོ་གི་རིག་གནས་ཀྱི་སྟེང་ནས་ཚ་ཚ་འུར་འུར་དང་གྲུབ་མཐའ་སྣ་ཚོགས་ཕལ་ཆེར་དར་མི་ཐུབ་གི། དེ་མི་ཐུབ་རྒྱུ་བོ་དཔང་རྟགས་ཀྱི་སྒོ་ནས་བལྟས་ན་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་རྒྱ་ནག་ནས་དར་བའི་ཧྭ་ཤང་མ་ཧཱ་ཡ་ན་གི་ཆོས་ལུགས་དང་རྒྱ་གར་ནས་དར་བའི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་རང་གི་ཆོས་ལུགས་ཀྱི་བར་གྱི་རྩོད་པ་དང་དཔང་རྟགས་གཙོ་བོ་ཟིག་རེད་ར། སྤྱིར་ཡིན་ན་སྐབས་དེ་དུས་ཀྱི་དེ་གཉིས་ཀ་ལུགས་སོ་སོ་ནས་དར་ན་ཆོག་གི། ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་གཅིག་མ་གཏོགས་དར་ག་མ་བཅུག་ཟིག་གཅིག་མ་གཏོགས་དར་ག་མ་བཅུག་ག་རྩོད་པའི་སྒོ་ནས་གཅིག་ཚར་བཅད་ནི་ད་ཕ་ཡུལ་ཧ་ར་ཡག་པ་ཡག་གདན་འདྲེན་ཞུ་ནི་ངག་ད་ནས་བཟུང་སྟེ་ད་སྤྱོད་པ་མཁན་ཆེན་ཞི་འཚོའི་ལུགས་ཆེ། ལྟ་བ་ཀླུ་སྒྲུབ་ཀྱི་ལུགས་ཆེ་ཟེར་ནས་གཏན་ན་ཕབ་བཞག་ནི་རེད། གཏན་ན་ཕབ་བཞག་དུས་བཙན་པོའི་གཞུང་བརྟན་པོ་ཡག་ནས་དུ་འོ་ཙི་གི་གྲུབ་མཐའ་མང་བ་དར་རྒྱུ་ད་ཕལ་ཆེར་ཡོང་ཁག་པོ་རེད་ད། དེའི་ཙི་གི་དེའི་གི་ཕྱོགས་ནས་ཡང་རིག་གནས་སྣ་མང་དར་རྒྱུའི་སྟེང་ནས་དགེ་མཚན་གི་ཕྱོགས་ནས་འདྲ་ཟིག་རེད། ད་དཔེ་འཇོག་གི་ན་རྗེ་བཙུན་མི་ལ་གི་རྣམ་ཐར་གི་ནང་གི་གཅིག་གི་ལྟོས་ད། མི་ལའི་ཡབ་མི་ལ་རྒྱལ་མཚན་གི་ཕྱག་ཁ་ས་ཞིང་དང་རྒྱུ་ནོར་ལ་སོགས་པ་ཐམས་ཅད་ཨ་ཁུ་དང་ཨ་ནེ་གཉིས་ཀྱི་ལག་བཞག་བཞག་ཟིག་གཞུག་ནས་རྗེ་བཙུན་མི་ལ་ཡར་ལག་ཆགས་དུས་ཨ་ཁུ་ཨ་ནེ་གཉིས་ཚུར་བྱིན་ཁ་མ་ཉན་ཟིག་ད་དཔོན་པོ་ཟིག་གཏུག་ས་ཟིག་མེད་གི། དེ་གི་རྣམ་ཐར་གི་ནང་བལྟས་ཙི་གི། དེ་ལྟ་རྒྱུ་ཟིག་གི་སྐབས་དེ་དུས་བར་ཟིག་ནས་སྤྱིར་བཏང་ཆབ་སྲིད་ཀྱི་སྒྲིག་གཞི་ཟིག་རྒྱུ་མེད་སོང་ཟིག་ཟེར་ཡོད་དུ། མྱི་ཐམས་ཅད་པོ་ཆི་ཟིག་ཡོད་བསམ་ན་ད་རང་རང་རྒྱལ་རེད། རང་རང་རྒྱལ་ཡིན་ནོ་འོག་ནས་ཉམ་ཆུང་ཐམས་ཅད་དེ་དཀའ་ངལ་ཡོད་རྒྱུ་རེད་བསམ་གི། གི་ཅི་ལོ་རྒྱུས་ཀྱི་རྒྱུ་ཆ་མང་མི་རིགས་ནི་མ་ལྕགས་རྐང་གི་འཇིགས་པ་ད་བར་ཟིག་སུ་བཙན་སུ་བཙན་ན་སུ་དཔོན་པོ་ཡིན་གྱི་ན་འདྲ། གང་ལྟར་དེ་མོ་གི་ཐོག་ནས་མང་ཚོགས་ཀྱི་འཚོ་བ་ད་དེའི་ཐོག་བཀྲ་མ་ཤིས་པ་ད་དཀའ་ངལ་ཡང་མང་ཡོང་གི་ཡོད་རྒྱུ་རེད་ད། རང་དབང་རེད་དེ་རེད། ལོ་ཙཱ་བ་ཐམས་ཅད་རྒྱ་གར་འགྱོ་བསམ་ན་ཁ་ཆེ་འགྱོ་བསམ་ན་གང་སོང་ན་མཐའ་མཚམས་ན་དམག་ཟེར་རྒྱུ་དམག་བཏང་ནི་ཟིག་མེད་གི། མཐའ་མཚམས་ན་འགག་སྒོ་མེད་གི། མྱི་ཐམས་ཅད་པོ་སྒྲིག་གཞི་འཐོར་སོང་ན་ཧ་ཅང་རང་དབང་རེད། ཧ་ཅང་རང་དབང་ཡིན་ནི་ཟང་ཟིང་ལོང་ལོང་གི་ནང་རིག་གནས་དར་རྒྱུ་དེ་སྤྱིར་བཏང་གི་ཆོས་ཉིད་རེད། རྒྱ་ནག་ལྟ་བུ་ཟེར་ན་རྒྱ་གི་ལོ་རྒྱུས་ཀྱི་ཐོག་རིག་གནས་ཡག་པ་དར་ནས་དུས་ཚིགས་གཉིས་ངོས་འཛིན་དགོས་ནི་རེད། གཅིག་གང་རེད་ཟེར་ན་གནའ་གི་春秋时代ཟེར་རྒྱུ་དེ་ངོས་འཛིན་དགོས་ནི་རེད། 春秋གི་སྐབས། ཁུང་ཙི་ལའོ་ཙི་ཅན་པོ་དེ་ཐམས་ཅད་པོ་དེ་སྐབས་དེ་དུས་དམག་འཁྲུག་གི་ཟང་ཟང་ལོང་ལོང་གི་དུས་རེད། དམག་འཁྲུག་གི་ཟང་ཟང་ལོང་ལོང་གི་དུས། དཔོན་པོ་དང་ཆབ་སྲིད་ཀྱི་དབང་འཛིན་ནི་ཐམས་ཅད་ད་རིག་གནས་ཀྱི་ཐོག་དོ་དམ་མང་ཡེད་རྒྱུ་དུས་ཚོད་ཡོད་ནི་མ་རེད། ངོས་བཞག་གོ་ནི་རེད། ཁིར་ཆ་ག་དམག་འཁྲུག་རྒྱག་ག་མ་ཁོམ་ནི་རེད་ག་ན།